སྤྱི་ཡོངས་ནས་ཁ་སང་ལ་དྭགས་སླེབས་ནས་ད་མ་གིའི་གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་91ལ་ཕེབས་པའི་སྐུ་ཡི་གོ་སྟོན་སྐུ་ཡི་གི་ད་འཁྲུངས་སྐར་སྲུང་བརྩི་རེད། ཨ་ནི་ད་ན་ནིང་གོ་སྟོན་སྲུང་བརྩི་ཞུས་བྱས་ད་ལོ་འཁོར་མོ་གཅིག་ང་ཚོ་བྱམས་སྙིང་རྗེ་གི་ལོ་ཟེར་ནས་འཛམ་བུ་གླིང་ཕྱོགས་ག་བ་ག་ས་ལ་ང་ཚོ་བོད་མི་ཡོད་མེད་ལ་མ་ལྟོས་པའི་གི་རྒྱལ་བ་རིན་པོ་ཆེ་ལ་དད་པ་དམ་ཚིག་ཡོད་མཁན་དེ་གས་དེ་གས་ཨ་ནི་དཔེ་སྐུ་མདུན་གྱི་ཐུགས་བསྐྱེད་དམ་བཅའ་བཞི་གཙོས་པའི་ད་ཨ་ནི་སྐུ་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་སྐོར་ལ་ཡ་གློག་བརྙན་འགྲེམས་སྟོན་ཞུ་ཡ་ཡིན་ནའི་རེད། ད་འགྲེམས་སྟོན་བྱེད་ཡ་ཅིག་པར་རིས་འགྲེམས་སྟོན་བྱེད་ཡ་དེ་འདྲ་ཡིན་པ་ཡིན་ནའི་རེད། གཏམ་བཤད་གོ་སྒྲིག་ཞུ་ཡ་ནས་མཁས་དབང་གི་ཚོགས་འདུ་དེ་འདྲ་ཡིན་ནའི་རེད། མང་པོ་ཅིག་ད་བྱེད་ཐུབ་ཡོད་རེད། ད་ཡིན་ལོ་གཅིག་དེའི་ནང་ལ་ང་ཚོ་བོད་རིགས་གཙོ་བོ་བྱས་ཨ་ནི་དེའི་སྒང་ལ་ཡ་ད་ཕྱིའི་རོགས་པ་བྱེད་མཁན་དང་རྒྱབ་སྐྱོར་བྱེད་མཁན་དང་དེ་ཚོ་ཕྲན་ག་མང་པོ་ཅིག་མཉམ་ཞུགས་གནང་། ཨ་ནི་ཅིག་ཤེས་ཡོན་ཅན་དང་མི་སྣ་དང་མཐོ་སློབ་དང་དེ་ཚོ་གཙུག་ལག་སློབ་གཉེར་ཁང་དེ་ཚོའི་ནང་ལོགས་ལ་མང་པོ་ཅིག་ལས་ཀ་བྱེད་ཐུབ་པ་བྱུང་ཡོད་རེད། ད་རིང་ང་ཚོ་དེ་སྔ་ས་ནས་བཅར་དགོས་ཡ་དེ་དངོས་གནས་བྱས་ན་བཀའ་ཤག་སྐབས་17པ་ཡར་སླེབས་ད་ལྟ་བཀའ་ཤག་ལྷན་རྒྱས་ཡག་པོ་བྱས་ཚོགས་ཡ་རག་ཡོད་མ་རེད། ད་ང་མེད་དུས་ད་བཀའ་ཤག་ཚོགས་བསྡད་ཀྱི་ཡོད་རེད་བ། ཉིན་རེ་ཉིན་རེ་གི་གཟིགས་དགོས་ཡ་འདི་ཚོ་གཟའ་མིག་དམར་དང་གཟའ་པ་སངས་རྟག་པར་ཚོགས་དགོས་ཀྱི་ཡོད་རེད། དེ་ཚོགས་བཞུགས་ཀྱི་ཡོད་རེད། ཉིན་རེ་ཉིན་རེ་ཐག་གཅོད་དགོས་ཡ་དེ་གནང་གི་ཡོད་རེད། དེ་ཡིན་ནའི་རྒྱ་ཆེ་ས་ནས་ད་ད་ལྟའི་བཀའ་བློན་དྲུག་གསར་པ་ཕེབས་ཡོད་དུས་དྲུག་ནང་ལོགས་ནས་ཨ་ནི་ད་གསུམ་ད་ལྟ་ལས་བྱེད་ཡིན་པ་རེད། དེ་ཡིན་དུས་ཙམ་པ་སྤྱི་ཡོངས་ཀྱི་ད་བོད་མིའི་སྒྲིག་འཛུགས་ཀྱི་ཉིན་རེ་ཉིན་རེ་གི་ལས་ཀ་བྱེད་སྟངས་ཚོ་ཆ་ཚང་ཞིག་རྒྱུས་ཡོད་པ་རེད། ཨ་ནི་གཅིག་ནི་ད་ག་རེ་ཟེར་དགོས་རེད། གཞུང་ཞབས་ཟུར་པ་རེད། བདེ་སྲུང་བཀའ་བློན་འདྲ་བོ་བྱས་ན་ད་མི་ཚེ་ཁོ་རང་དེ་བདེ་སྲུང་དང་ཐའེ་ཝན་དང་ཨ་རི་དང་དེ་བ་ལས་ཀ་བྱས་ནས་ཡར་སླེབས་བསྡད་ཡོད་རེད། ད་གཞན་པ་གཉིས་གཅིག་ཤེས་རིག་བཀའ་བློན་ད་ལྟ་བར་དུ་སྤྱི་ཚོགས་ནང་ཕྱག་ལས་མང་པོ་གནང་ཡོད་རེད། ད་ཡིན་ཤེས་རིག་དམིགས་སུ་བཀར་ནས་གནང་ཡོད་མ་རེད། དེ་ཡིན་ན་ད་རེས་ང་ཚོ་ལས་འགན་འདི་སྤྲད་བཞག་ཡོད། ཨ་ནི་དེ་ནང་བཞིན་འཕྲོད་བསྟེན་བཀའ་བློན་འདི་ཨ་ནི་སྤྱི་འཐུས་ནང་ནས་འོས་འདེམས་བྱུང་བྱས་ད་ད་ལྟ་དེ་ནས་ཚུར་བཀའ་ཤག་ནང་ཚུར་སླེབས་བསྡད་པ་ད་འདུག་ཕྱིན་ཆགས་བསྡད་ཡོད་དུས་ཨ་ནི་སྔས་མ་ཡིན་ན་ད་ང་མི་གཅིག་གིས་སྲིད་སྐྱོང་གི་འགན་འཁྱེར་དགོས་འདུག་བཀའ་བློན་གསུམ་མ་གཏོགས་མ་རག་དུས་ཙམ་པ་སྲིད་སྐྱོང་འགན་འཁྱེར། ནང་སྲིད་འགན་འཁྱེར་དགོས། འཕྲོད་བསྟེན་འགན་འཁྱེར་དགོས། དཔལ་འབྱོར་འགན་འཁྱེར་དགོས། ཆོས་རིག་འགན་འཁྱེར་དགོས། བཞི་འགན་འཁྱེར་དགོས་འདུག་དེ་བྱེད་དུས་ཙམ་པ་ལ་ཡང་དུས་ཚོད་འདང་མ་འདང་གནས་ཚུལ་དེ་འདྲ་ཡོང་བ། ད་བཀའ་བློན་བྱེ་བྲག་སོ་སོ་སོ་ཡོད་དུས་ཙམ་པ་ལ་ད་ལྷན་ཁང་སོ་སོ་སོ་ད་ལྟ་དེ་སློབ་གྲྭ་འབྲེལ་ཡོད་ཡིན་པ་ཡིན་ན་ཤེས་རིག་ལས་ཁུངས་དང་ཨ་ནི་ད་གཞན་པ་གི་གནད་དོན་ཚོ་མང་ཆེ་བ་ཅིག་ནང་སྲིད་དང་འབྲེལ་བ་ཆགས་ཀྱི་རེད། ཨ་ནི་འཕྲོད་བསྟེན་དང་འབྲེལ་བ་ཡོད་པ་ཁག་ཅིག་ཡོང་གི་རེད། ད་སྤྱི་ཚོགས་བདེ་དོན་གྱི་ལས་ཁུངས་གསུམ་དེ་དེ་ཚོ་གསུམ་དེ་ཆགས་ཀྱི་ཡོད་རེད། ཨ་ནི་འཕྲོད་བསྟེན་ལས་ཁུངས་འདྲ་བོ་ཆ་བཞག་གི་ཡིན་ན་ས་གནས་འཕྲོད་བསྟེན་ཁོ་ཚོས་ད་ཅིག་དགུན་ཁ་ཡི་ནམ་དུས་ག་རེ་ཡིན་མིན་ལ་མ་ལྟོས་པའི་གི་ཟླ་བ་རེ་རེ་སྐོར་ར་རྒྱག་ཡ་དེ་གིས་མི་མང་ལ་ཕན་པ་ཞེ་པོ་ཅིག་ཡོང་གི་ཡོད་ས་རེད། སྔས་མ་དེ་བ་སྐོར་ར་རྒྱག་དུས་ཙམ་པ་ལ་ད་བོད་སྨན་སྐོར་ར་རྒྱག་ག་ཡོང་གི་མི་འདུག་དགུན་ཁ་སྐོར་ར་རྒྱག་ཡོང་གི་མི་འདུག་ད་ཁོང་ཚོ་ཟླ་བ་གཉིས་གཉིས་ལ་སྐོར་ར་རེ་རྒྱག་ཡ་དགུན་ཁ་ལ་འདུག་བྱས་པ་ཡིན། དབྱར་ཁ་ཟླ་བ་རེ་རེ་སྐོར་ར་རྒྱག་ཡ་བྱས། ད་འཕྲོད་བསྟེན་མཉམ་དུ་འགྲོ་གི་ཡོད་ན་ག་འདྲས་འགྲོ་གི་ཡོད་ན་ག་འདྲ་འདུག་བྱས་བྱས་རང་ཚོ་ཅིག་ས་ཆ་དེ་ཐག་རིང་པོ་ཡོད་ས་དེ་གའི་དེ་ལ་ཡ་ལྟ་རྟོག་དེ་མུ་མཐུད་ནས་འཕྲོད་བསྟེན་གྱི་ལྟ་སྐྱོང་དེ་མུ་མཐུད་ནས་བྱེད་ཐུབ་ན་ཟེར་ནས་ང་ཚོས་ཁྱེད་རང་ཚོས་ཞུས་བསྡད་པ་རེད། དེ་ནས་འཕྲོད་བསྟེན་ལས་ཁུངས་ཀྱི་སྟངས་འཛིན་གྱི་འོག་ནས་ས་གནས་ནས་ཧུར་ཐག་པ་ཐག་གནང་བསྡད་ཀྱི་ཡོད་རེད། ཨ་ནི་སྨན་རྩིས་ཁང་ལ་ད་ང་ཚོས་རབ་དང་རིམ་པ་ཞུས་བྱས་ད་ཁོང་ཚོ་བཏང་གི་ཡོད་ཟེར་ནས་འདུག་གསུངས་བཞག་གི་འདུག་དེ་སྔས་མ་ནས་བརྩིས་པ་ཡིན་ན་ཡར་རྒྱས་ཕྲན་བུ་འདྲ་བོ་ཅིག་རེད་འདུག་ཟེར་དུས། ང་དེ་སུམ་མདོ་སླེབས་པའི་སྐབས་ལ་དང་པོ་ཁོ་རང་ཨ་ལས་དེ་ནས་ཡར་འཛུལ་དུས་ཁོ་རང་ནས་རྡོ་རོ་ཀོ་རོ་ཁོ་རང་གིས་ཁྱོན་ནས་ད་འདི་ལྟར་ལམ་ཁ་ཅིག་བཏིང་བཞག་ན་ཅིག་ལབ་པ་རེད། ད་ལམ་ཁ་བཏིང་མགྱོགས་ཁོ་ཡ་ཅིག་ལྟ་དུས་ཙམ་པ་ལ་ཡང་ཏོག་སེམས་པ་སྐྱོ་མཁན་འདྲ་བོ་ཅིག་ཁོ་དེ་སྤུས་དག་པོ་ཞེ་དྲག་བྱུང་མི་འདུག་བསམ་བསམ་འདྲ་བོ་ཅིག་ག་ཟེར་ན་ད་བཏིང་ནས་ཞེ་དྲག་འགྲོ་གི་ཡོད་མ་རེད། སི་མེན་ཊི་གི་ལམ་ཁ་བཏིང་ཟེར་དུས་ཨ་ནི་ལོ་20་30འདང་དགོས་པ་རེད། ད་ང་ཚོ་དེ་ལོ་ཁ་ཤས་ཤིག་མ་འགྲོ་གི་ཡོད་མ་རེད། ཡང་གོག་ཡས་འགོ་བཙུགས་ཚར། ཨ་ནི་འགྲོ་སོང་འདང་ཡ་ཡོད་མ་རེད་བ། དེ་འདྲའི་རྐྱང་རྐྱང་ཞིག་བརྒྱབ་བསྡད་ན། རྡོ་ནི་བསྡད་འདུག་བྱེ་མ་ནི་མང་ཆེ་དེ་ཆུ་ནི་འཁྲིས་ལ་རེད་ཤག་འགྲོ་སོང་ཆེན་པོ་ཞེ་པོ་ནི་འགྲོ་ཡ་རེད་མི་འདུག་ཨ་ནི་ཀུ་ལི་ལས་བྱེད་ལྟ་རྟོག་ང་ཚོས་བྱེད། སི་མེན་ཊི་དང་དེ་ཚོ་ཏག་ཏག་བླུགས་ན་ཨ་ནི་ལམ་ཁ་དེ་འདྲ་ཆགས་ཀྱི་མ་རེད་བ། ཨ་ནི་ཀོན་ཊེག་རྐྱང་རྐྱང་སྤྲད་ལས་སླ་པོ་བྱེད། ཀོན་ཊེག་རྐྱང་རྐྱང་སྤྲད་བྱས་ཨ་ནི་ཁོ་ཚོས་གང་བྱེད་བྱེད་ང་ཚོས་མ་ཤེས། ཨ་ནི་ང་ཚོ་ལ་བྱང་ཐང་ནང་ལ་བསྡད་མཁན་ཚོ་ད་ལྟ་བར་དུ་སི་མེན་ཊི་གི་ཁང་པ་ཞིག་བརྒྱབ་མྱོང་མ་རེད་བ། ང་ཚོའི་ཉམས་མྱོང་དེ་ག་ཚང་མ་ལོ་འདམ་བག་ཁང་པ་རྐྱང་རྐྱང་རེད་བ། འདམ་བག་གི་ས་ཕག་བརྒྱབ་བྱས། སི་མེན་ཊི་གི་ཁང་པ་བརྒྱབ་དུས་ཙམ་པ་ཡིན་གཅིག་མིན་གཅིག་ད་རིང་ང་ཚོ་ཧན་ལི་ལས་ས་གནས་འཐུས་ཚོགས་ཚོགས་གཙོ་གིས་སློབ་གསོ་བརྒྱབ་སོང་། ངས་སློབ་གསོ་བརྒྱབ་པ་ཡིན། ད་ལྟ་ཕ་གིའི་ཁོང་ཚོ་ཡང་ཀའུན་སིལ་ནས་དངུལ་ཅིག་རག་བྱས་ཚོགས་ཁང་ཞིག་རྒྱག་གི་འདུག་བ། མགྲོན་ཁང་ཞིག་འོ་དེ་འདྲ་བོ་ཕྱིན་པ་ཡིན་ནའི་ད་སི་མེན་ཊི་གི་ཁང་པ་རྒྱག་སོང་། སི་མེན་ཊི་ད་རིང་བླུགས་པ་ནས་བྱས་ནས་ཉི་མ་21བར་དུ་ཆུ་བླུགས་བླུགས་བསྡད་དགོས། རྩིག་པ་ཡིན་ནའི་རེད། ཞལ་ལག་ཡིན་ནའི་རེད། ཀ་བ་ཡིན་ནའི་རེད། གདུང་མ་ཡིན་ནའི་རེད། སི་མེན་ཊི་གི་ཁ་ལག་བཟོས་ག་རེ་ཁང་པ་བཟོས་ཚར་ན་ཡིན་གཅིག་མིན་གཅིག་ཉི་མ་21བར་དུ་བྱུང་ན་ཆུ་བླུགས་དགོས་རེད། ཉི་མ་21ནང་ལོགས་ལ་ཨ་ནི་སི་མེན་ཊི་དཔེ་མཁྲེགས་པོ་ཆགས་འགྲོ་རེད། ད་ཆུ་མ་བླུགས་ན་ཨ་ནི་དེར་མཛུབ་གུ་འདུག་བྱས་ན་ཨ་ནི་བྱེ་མ་མར་ཐོན་ཡོང་གི་འདུག་ཨ། འོ་དེ་འདི་འདྲས་ཆགས་ཡོང་གི་རེད། དེ་ཚོ་ཕྲན་ཁ་ལྟ་ཐུབ་དགོས་རེད་མ་གཏོགས་གཅིག་གི་དངུལ་རག་པ་གཅིག་པོ་ཕན་གི་ཡོད་མ་རེད་བ། ང་ཚོ་མི་རེ་རེ་སླེབས་དུས་ཙམ་པ་གཅིག་རོགས་པ་བྱེད་རོགས་བྱེད། གཉིས་རོགས་པ་བྱེད་རོགས་བྱེད། མངའ་སྡེ་གཞུང་ལ་ཞུས། བོད་གཞུང་ལ་ཞུས། ཡིན་ནའི་བྱས་པ་དེ་སྤུས་དག་པོ་བྱས་ནས་བྱེད་དགོས་རེད་མ་གཏོགས་གཅིག་གི་འགྲོ་སོང་བཏང་། ཨ་ནི་འགྲོ་སོང་བཏང་ཚར་རྗེས་ལ་ཁང་པ་མཐོང་ཡོང་དུས་ཙམ་པ་ལ་སེམས་སྐྱོ་ཡ་འདྲ་པོ་བྱས་ན་ཨ་ནི་ཆོ་མི་འདུག་དེ་ཡིན་དུས་ལས་ཀ་ག་རེ་བྱས་པ་ཡིན་ནའི་སྤུས་དག་པོ་བྱས་ནས་བྱེད་དགོས་ཡ། དེ་ཡིན་དུས་ང་ཚོས་སྟངས་འཛིན་བྱེད་ཡ། ལྟ་རྟོག་སྟངས་འཛིན་བྱེད་ཡ་འདི་ཚོ་ཨ་ནི་ལས་བྱེད་ལས་ཁུངས་རེད། ནང་སྲིད་ལས་ཁུངས་ཚང་མ་ལ་ད་ཏོག་ཙམ་ནན་ཙམ་མངགས་ཀྱི་ཡིན། ཁོ་ཁང་པ་ཡིན་ནའི་རེད། ག་རེ་ཡིན་ནའི་བཟོ་བསྡད་པའི་སྐབས་དེ་ལ་ཡག་པོ་བྱས་ནས་སྤུས་དག་པོ་བྱས་ནས་བཟོ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ང་ཚོའི་སྲིད་བྱུས་འདྲ་བོ་དེ་ལས་ད་བོད་མིའི་སྒྲིག་འཛུགས་ཀྱི་མ་འོངས་པ་ཅིག་ང་ཚོ་དཔལ་འབྱོར་གྱི་རང་ཁ་རང་གསོ་ཆགས་དགོས་ཟེར་ཁ་ནས་སྐད་ཆ་མང་པོ་བཤད་བསྡད་ཀྱི་ཡོད་རེད་བ། ད་དཔལ་འབྱོར་གྱི་རང་ཁ་རང་གསོ་ག་འདྲ་ཆགས་བསྡད་འོ། སློང་རྐྱང་རྐྱང་བརྒྱབ་བསྡད་ན། རེད་བ། ཁྱེད་རང་ཚོས་ང་ཚོ་སློང་བརྒྱབ། ང་ཚོ་ཕྱི་རྒྱལ་ད་རྒྱ་གར་གཞུང་དང་དེ་བ་སློང་བརྒྱབ་རྐྱང་རྐྱང་བྱས་བསྡད་པ་ཡིན་ན་ང་ཚོ་རང་ཁ་སོ་སོ་སོ་རྐང་པ་སྒང་ལ་སོ་སོ་ལངས་ཀྱི་ཡིན་ཟེར་ཡ་དེ་ཡོང་ཡ་ཡོད་མ་རེད་བ། ད་ཡིན་ནའི་ད་ལྟ་ང་ཚོས་ཀྱི་ཕུགས་རྒྱང་རིང་པོ་བསམ་བཏང་བྱས་ད་སྤྱི་པའི་སྒྲིག་འཛུགས་ཀྱི་འཛུགས་སྐྲུན་བྱེད་དགོས་ཡ་ཚོ་ང་ཚོ་སྔོན་ལ་བྱས་བཞག་ན་ཚང་མ་ལོ་སྤྱི་པའི་སྒྲིག་འཛུགས་ཟེར་དུས་ད་སློབ་གྲྭ་ཡིན་ནའི་རེད། སྨན་ཁང་ཡིན་ནའི་རེད། འོ་ད་ནང་སྲིད་ཀྱི་ས་གནས་འགོ་འཛིན་ལས་ཁུངས་དང་ད་དེ་ཚོའི་རིགས་དེ་ཚོ་གྲངས་ཀ་དེ་འཕྲོད་བསྟེན་དང་དེ་གའི་ཚང་མ་ལོ་གི་ད་ལྟ་གང་ཡོད་འདི་མི་མང་སྤྱི་ལ་ཕན་པ་རེད་བ། སློབ་གྲྭ་ཡིན་ན་མི་མང་སྤྱི་ལ་རེད། གང་ཟག་གཅིག་དོན་དག་མ་རེད། འཕྲོད་བསྟེན་གྱི་ཡིན་པ་ཡིན་ནའི་མི་མང་སྤྱི་ལ་ཕན་པ་རེད། ནང་སྲིད་ག་ཅི་ཡིན་པ་ཡིན་ནའི་མི་མང་སྤྱི་ལ་འདི་བྱེད་དགོས་ཀྱི་ཡོད་དུས་ད་འདས་པའི་ལོ་ལྔ་རིང་ལ་ང་ཚོ་འགྲོ་སོང་ག་ལ་གང་འཚམ་བཏང་ཡིན། རེད་བ། ག་ལ་གང་འཚམ་བཏང་ཡིན། ཁྱེད་རང་ཚོ་དེ་སུམ་མདོ་ཡིན་པ་ཡིན་ནའི་ལམ་ཁ་དེ་ཏོག་ཙམ་འཐེན་པ་རེད། མི་སྒེར་ལ་ཡ་མགྲོན་ཁང་བཅས་བརྒྱབ་པ་རེད། ད་ད་རིང་དེ་སུམ་མདོ་བསྡད་དགོས་བསམ་བྱས་ཏེ་སུམ་མདོ་མགྲོན་ཁང་མི་གཞན་པ་ལ་གཡར་ཚར་ཤག་ཟེར། བསྡད་ས་མི་འདུག་ཟེར། ང་ཚོ་བསམ་ཡས་འགྲོ་བཞག་དགོས་ཟེར་ལབ་ཡོད་ས་རེད། ཙམ་ཟེར། ད་གང་ལྟར་ཡོད་པ་ཁོ་ཡོང་འབབ་ཅིག་ཡོང་ན་སྤྱི་པ་ལ་ཡོང་ན་ཨ་ནི་སྤྱི་པའི་དོན་དག་ལ་འགྲོ་སོང་བཏང་དགོས་ཡ་ཚོས་དེ་ནས་བཏང་སའི་གི་གཏོང་མི་ཅིག་ཡོང་གི། ད་ང་ཚོའི་དམིགས་ཡུལ་འདི་རེད་བ། ངས་མ་མགྲོན་ཁང་བརྒྱབ་ནས་མགྲོན་ཁང་དེ་གི་ཡོང་འབབ་དེ་སྤྱི་པ་ལ་ཅིག་ཕན་རོགས་བྱེད་ན། ངས་མ་འོངས་པ་དེ་ཚོ་ད་དུང་ཏོག་ཙམ་ཅིག་གནས་སྟངས་ཡར་ཕྱིན་ན་ཨ་ནི་གཞུང་མང་ལ་དྭགས་གཞུང་དང་རྡ་རམ་ས་ལ་དང་དེ་ཚོ་ལ་ཞུ་མི་དགོས་བྱས་སོ་སོ་སོ་རང་ཁ་རང་གསོ་ཅིག་བཟོ་ཐུབ་ན་བསམ་ནས་འདུག་བཞིན་ཡོང་གི་རེད། འགྲོ་སོང་མང་པོ་ཞེ་པོ་ཞིག་ད་ཁང་པ་རྒྱག་ཡ་ལ་འགྲོ་གི་འདུག་བ། ཨ་ནི་སྔོན་མ་ཡིན་ན་དངུལ་མཐོང་འོ་ཞོར་ད་དངུལ་རིན་ཐང་ཆུང་རུ་ཆུང་རུ་ཆུང་རུ་འགྲོ། ད་འབུམ་ཟེར་དུས་ཙམ་པ་ལ་གལ་མི་འདུག་བ། འབུམ་གཅིག་དེ་བ་ཅིག་ལམ་སང་འགྲོ་ཤེས་ཀྱི་འདུག་གོ། ཨ་ནི་དེ་འདྲ་བྱས་ཡོང་དུས་ད་འདི་ལས་དཔག་པའི་གི་ང་ཚོའི་ཐབས་ཤེས་བྱེད་ཐུབ་དགོས་ཀྱི་ཡོད་རེད། འོ་འདི་འདྲ་རེད། ད་གལ་ཆེ་ཤོས་གཅིག་དེ་ཨ་ལེ་ད་ལྟ་ལམ་སང་བྱེད་དགོས་ཡ་གཅིག་དེ་ཁྱེད་ཚོས་ར་བ་བསྐོང་མེད་ན། ར་བ་དེ་གཅིག་བསྐོང་དགོས་ཀྱི་འདུག་ཟླ་བ་ད་ལྟ་ད་ཕྱི་ཟླ་10པ་ད་ལྟ་གནམ་གཤིས་སྡུག་པོ་མ་ཆགས་སྔོན་ལ་ད་ལྟ་ང་ཚོ་ལམ་སང་ཕར་འགྲོ་བྱས་ར་བའི་སྐད་ཆ་དེ་སྔོན་ལ་བཀའ་འཁྲོལ་ཞིག་སྤྲད་ཐུབ་ན། དེ་གནད་འགག་འདི་ག་རེ་ཟེར་ན། ད་ལྟ་ལ་དྭགས་གཞུང་གིས་ད་གླེ་དང་ལྕོག་ལམ་ཁུལ་ལ་ཡ་ད་ས་ཐིག་བརྒྱབ་ཡོང་གི་འདུག་ཚང་མ་ཚད་རྒྱག་ཡོང་གི་འདུག་ད་སུ་སོ་སོའི་ས་ཆ་ག་རེ་རེད། མི་སུ་སུ་ལ་སུ་ལ་བཙོང་འདུག་ཚང་མ་བྱས་ད་ཁོང་ཚོས་ཁྲིམས་མཐུན་བཟོ་ཡོང་གི་རེད། ག་རེ་ཆགས་བསྡད་ཡོད་ནས། ཨ་ནི་ཁ་སང་ཁ་ཉིན་དུ་བ་མེ་ག་ཉི་མ་ཁ་ཤས་ཤིག་བསྡད་ཤུལ་རིང་ག་ལ་ས་གནས་ཀྱི་དཔོན་རིགས་མང་པོ་ཐུག་པ་ཡིན། ང་ཚོས་ཕར་ས་གནས་ནས་ཕར་ཞལ་ལག་བཏང་བ་དེ་འདྲས་བྱུང་སོང་། ང་ཚོ་ཚུར་ཁ་ལག་བཏང་བ་དེ་འདྲས་བྱུང་བྱས། དགོང་དག་རེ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 ་མི་སྣ་ཚོགས་སྣ་ཚོགས་ཐུག་གི་འདུག་ད་སྤྱི་བཏང་གི་མི་གཞན་པ་ཁག་ཅིག་ད་ང་ཚོ་རྟག་པར་ཐུག་གི་རེད། ཡིན་ནའི་དེ་ས་གནས་རང་ནང་ལས་ཀ་བྱེད་མཁན་ཁག་ཅིག་ང་ཚོ་ཐུག་བྱས་དེ་ཚོ་ལས་སྐད་ཆ་དྲིས་ཡར་མར་རྒྱུས་ལོན་འདྲ་བོ་བྱེད་དུས་ཙམ་པ། ཨ་ནི་སྔོན་མ་བཀྲ་ཤིས་རྒྱ་མཚོ་ད་ལྟ་ལོ་ཡར་CEC ཡིན་པའི་སྐབས་ལ་ང་ཚོས་སྐད་ཆ་དྲིས་པ་རེད། དེ་ཡིན་དུས་ད་ད་ལྟ་ང་ཚོའི་ས་ཆ་ཡོད་པ་འདི་བདག་པོ་ཞིག་རྒྱག་དགོས་ཀྱི་འདུག་ར་བ་ཞིག་བསྐོང་བྱས། ཨ་ནི་མ་འོངས་པ་འདི་སྒང་ལ་འཆར་གཞི་ག་རེ་སྒྲིག་དགོས་ད་ལམ་སང་ཡོང་གི་མ་རེད་བ། བྱས་ཙང་ད་གིན་ཁྱེད་རང་ཚོའི་ས་ཆ་ཡོད་ཞིང་ས་ཡོད་ཅིག་གསུང་གི་འདུག་ད་འདི་ད་ངས་གཞན་པ་ཚོ་ལ་ལབ་ཡིན། ད་སྔོན་མ་ཡིན་ན་ང་ཚོ་ས་ཆ་ལ་རིན་ཐང་ཡོད་མ་རེད། ཡ་ཡ་བྱེད་མཁན་ཡོད་མ་རེད། ད་བདག་པོ་རྒྱག་མཁན་ཡོད་མ་རེད། ཁྱིམ་གྲོང་པ་སོ་སོ་སོ་གི་མཚམས་འདི་ག་བ་ཡིན་མིན་གལ་མི་འདུག་བ། ཁྱེད་རང་ཚོ་དེར་འགྲོ་བ་ཡིན་ནའི་ད་ལྟའི་དཔེ་ཐ་ར་ཐོ་ར་འདྲ་བོ་ཅིག་རེད་འདུག་ག་བ་ག་བ་ཡིན་ནའི། ད་ངས་ད་གིན་སྐད་ཆ་དྲིས་པ་ཡིན། རྒྱ་དཔོན་གསར་པ་ལ་དེ་ཚོ་མཚམས་དེ་ཚོ་ཏག་ཏག་ཡོད་རེད་པས། ད་ར་བ་འདྲ་བོ་ཏོག་ཏོག་བསྐོར་ཡོང་གི་འདུག་སོ་སོ་བདག་པོ་རྒྱག་ཡ་འདྲ་ཏོག་ཙམ་བྱེད་ཡོང་གི་འདུག་ཁ་ཤས་ལ་ནི་ཁྱིམ་ཚང་མང་པོ་ཡོད་ས་རེད་ནང་མི། ཁ་ཤས་ནི་ཉུང་ཉུང་ཡོང་རྒྱུ་རེད། ད་ད་ལྟ་ཕར་ཕྱོགས་དེ་ཧི་མ་ལ་ཡ་ཁོང་ཚོས་གཅིག་རྒྱབ་ཀྱི་འདུག་བ། ཁང་པ་གཅིག་སྔོན་མ་ཁང་པ་གཅིག་རྡིབ་བྱས་དེ་རོགས་བྱེད་རོགས་བྱས་ཤག་དེ་ཡིན་དུས་ད་ངའི་བསམ་བློ་འདི་ལ་ད་ང་ཚོ་རྒྱ་ཆེ་ས་ནས་བསམ་བློ་ཞིག་བཏང་ཐུབ་ན། ལམ་སང་འཕྲལ་སེལ་འཕྲལ་སེལ་ལོ་གཅིག་གཉིས་དེ་འདྲ་གཅིག་པུ་མེད་པ་བྱས་ཏོག་ཙམ་ཞིག་རྒྱ་ཆེ་ས་ནས་བསམ་བཏང་ཐུབ་ན། ཨ་ནི་སླེ་བྱང་གཉིས་ཀ་ལ་ཡ་ནང་སྲིད་ལས་ཁུངས་མང་ཆེ་ཡོང་བྱས། ད་ལྟ་ནང་སྲིད་ལས་ཁུངས་གཅིག་ཡོང་གི་རེད། ཉི་མ་ཁ་ཤས་ཤིག་ནང་ལ་གཅིག་ཡོང་གི། དེ་ཡང་ལས་དོན་བྱེ་བྲག་པ་གཅིག་ཆེད་དུ་རེད། དེ་བྱེད་དུས་རྒྱ་ཆེ་ས་ནས་གཅིག་ང་ཚོ་ཐབས་ཇུས་འདྲ་བོ་ཅིག་བསྒྲིགས་ན། ཨ་ནི་མི་མང་གིས་ག་ཚོད་བྱེད་ཐུབ་ས་རེད། ཨ་ནི་ལ་དྭགས་UT ག་ཚོད་བྱེད་ཐུབ་ས་རེད། ང་ཚོ་རྡ་རམ་ས་ལ་ནས་ག་ཚོད་བྱེད་དགོས་ཀྱི་འདུག་འདུག་བྱས་ནས་ཨ་ནི་བང་བསྒྲིགས་ནས་བྱས་པ་ཡིན་ན་ཨ་ནི་ང་ཚོ་ཡག་པོ་ཅིག་ཡོང་གི་རེད་བསམ་གྱི་འདུག་ ད་ད་ལྟ་འདུག་བལྟས་བསྡད་པ་ཡིན་ན་ཕན་ལས་བལྟས་པ་ཡིན་ནའི་གྲོང་སྡེ་ལ་ག་རེ་ཟེར་དེ་སུམ་མདོ་ལ་འཆར་གཞི་གང་ཡང་ཡོད་མ་རེད། ཚང་མ་སོ་སོ་སོ་གི་འདོད་པ་ཡོད་པ་ནང་བཞིན་རྒྱབ་བཞག་ནས་མ་གཏོགས་གཅིག་གི་འཆར་གཞི་འདྲ་པོ་གང་ཡང་ཡོད་མ་རེད། ད་ས་ཆ་ཨེ་ཀར་30་ཚར་ཟེར་ལབ་མ་རེད། ས་ཆ་ཨེ་ཀར་30་ཚར་ཟེར་དེའི་དོན་དག་ལ་ཀྲག་ཀྲག་གཅིག་ཉོས་ནས། ཁྱོད་ཚོས་ཞིང་མ་ཀྲག་ཀྲག་དེ་ཕན་ཐོགས་བྱེད་ཀྱི་མ་རེད། ངས་ད་ལྟ་ཐག་གཅོད་ནས་ལབ་ཐུབ་འདུག་ང་ཞིང་པ་རེད། ང་ཞིང་ཁ་ལས་ཀ་བྱས་ནས་ཡོང་རྒྱུ་རེད། སྦེལ་ཀོབ་ནས་ཞིང་ཁ་ལས་ཀ་བྱས་ནས་ཡོང་རྒྱུ་རེད། ད་སྔས་མ་ཁྱེད་རང་ཚོ་འདི་དགོས་ཡོད། JCB དགོས་ཡོད་ཟེར་ནས་ས་གནས་གསུམ་དོན་དག་ཉོས་རེད་བ། ད་JCBཁོའི་ལས་ཀ་ཚད་ལྡན་ཅིག་ཡོང་གི་ཡོད་མེད་ནི་གང་ཤེས། ཨ་ལེ་ད་ཁྱེད་རང་ཚོ་ནང་ཁུལ་རྩོད་པ་མང་ཤོར་གི་མེད་འགྲོ་བསམ་གི། མཚམས་མཚམས་ངའི་ཡིན་ཁོའི་ཡིན་ཟེར་ལབ་བྱས། ད་ལྟ་བེད་སྤྱོད་ཡོང་གི་འདུག་བས། ཡོད་རེད། ཁྱེད་ད་ལོ་ཁ་ཤས་ནང་ལ་ད་དུས་དང་ད་ལྟ་ང་སུམ་མདོ་ལ་ཡོད། སུམ་མདོ་རང་ཉར་བསྡད་ཡོད་རེད་བ། ད་འདི་ལ་JCBགི་ཌྲའི་ཝར་ཡོད་རེད་པས་ང་ཚོ་ལ། ཌྲའི་ཝར་ད་རྒྱ་གར་འདི་ལ་ཡོད་རེད་ལགས། ད་རྒྱ་གར་གླ་དགོས་བྱུང་ན་ཁོ་རྒྱ་གར་མ་ཁོམ་ན་JCBཉར་བསྡད་རེད་བ་ད། དེ་ལས་ང་ཚོའི་མི་གཅིག་ལ་ཊེ་ནིང་ཅིག་སྤྲད་བཞག་ན་JCBགི་ཊེ་ནིང་འགྲོ་སོང་ང་ཚོས་བཏང་དགོས། ཁྱོད་རང་ཚོ་མི་ཡག་ག་ཅིག་ཡོད་ན། ཁོ་དེ་ཆུ་ཚོད་རེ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 ་ལ་སྒོར་མོ་800་900་རེད། ང་ཚོ་གཞིས་ཆགས་སྡེ་བ་ཡིན་ན་འདི་ལས་ཀ་བྱས་ན་རེད་བ། སྡེ་བ་ལ་ནི་ད་ལྟ་ག་ཚོད་ཡིན་ན་གང་ཞིག་ཅིག་ན་གོང་ཆེ་ཡོད་ཀྱི་རེད། 1200་རེད་བ། དེ་ཆུ་ཚོད་ལ་1200་ཡིན་ན་ཉི་མ་གཅིག་ལ་ཨ་ལེ་ཆུ་ཚོད་8་ཙམ་ལས་ཀ་བྱས་པ་ཡིན་ནའི་སྒོར་མོ་ཁྲི་གཅིག་དེ་ཆགས་ཀྱི་འདུག་ང་ཚོ་བོད་པ་འདི་གོང་ལ་འདི་JCBཌྲའི་ཝར་ད་དེ་འདྲ་བྱས་ལ་ཡང་གཅིག་ཁོ་ཚོ་སྡིག་པ་ཡོད་རེད་ཟེར་ཡ་འདུག་ད་ལྷ་བོག་ལྷི་བོག་ཡོད་རེད་ཟེར་ཡ་འདི་ལ་འདི་བྱེད་དུས་ཏོག་ཙམ་JCBཌྲའི་ཝར་བྱེད་ཡ་ལ་ཡང་ཐེ་ཚོམ་འདུག་ག་ལ། མོ་ཊ་ཌྲའི་ཝར་ཡིན་ན་དེ་ འདུག་སེ་མ་རེད། ད་དེ་ཚོ་མེད། ཊེ་ནིང་སྤྲད་དགོས། ཁོ་སློབ་སྦྱོང་མ་སྤྲད་པ་གི་ཡོང་གི་མ་རེད་བ། ཅ་ལག་སོ་སོས་བྱས། ཁ་ལོ་པ་དེ་ཁོ་ད་ཟླ་བ་གླ་ཆ་སྤྲད་གི་ཡོད་ན་ང་ཚོ་གཅིག་རེད་བ། ཁོ་ཉི་མ་རྟག་པར་སྐད་བཏང་ཆོག་ཆོག་རེད་བ། ད་དེ་འདྲས་མེད་ན་ཨ་ནི་མོ་ཊ་བཏང་མཁན་མེད་ན་JCBཉར་བསྡད་རེད་ད། དེ་བྱེད་དུས་ང་རང་ཚོ་མི་རང་ཊེ་ནིང་སྤྲད་ཐུབ་ན་ང་ཚོས་སྤྲད་དགོས་ཟེར་ལབ་ཀྱི་ཡོད་རེད། ད་ད་ལྟ་བར་དུ་JCBཡོད་མཁན་མཉམ་འབྲེལ་གཅིག་མ་གཏོགས་ཡོད་མ་རེད། མེའོ་མཉམ་འབྲེལ་རེད། རེད་བ། ད་གཞུང་མང་གཞིས་ཆགས་ལ་ང་ཚོ་JCBཏོག་ཙམ་མང་ཙམ་ཉོས་ཟེར་ལབ་དགོས། ག་རེ་ཟེར་ན་གཞིས་ཆགས་མི་ནི་མང་ཆེ་ཁག་དེ་ཚོ་ལ་ཆུ་དཀའ་ངལ་འཕྲད་ཀྱི་ཡོད་རེད། ས་འོག་གི་ཆུ་བྲུས་བྲུས་གཉིས་ཀྱི་ཞིང་ཁ་ལ་ཡར་བྲུས་བཏུང་ཆུ་བྲུས་འདྲ་མི་འདྲ་བྱས་རྗེས་ད་འཐུང་ཆུ་ཡར་བྲུ་དགོས་ན་ཆུ་རག་གི་ཡོད་མ་རེད། དཀའ་ངལ་འཕྲད་ཀྱི་ཡོད་རེད། དེ་འདྲ་བྱས་ན་ཡང་ས་འོག་ལ་མར་ཆུ་འགྲོ་དགོས་རེད་བ། མར་ཆར་ཆུ། ཆར་ཆུ་བསགས་བྱས་ས་འོག་ལ་མར་བསགས་དགོས་རེད། དེ་ཚོ་ཆེད་དུ་ཡང་ང་ཚོ་ལས་གཞི་རྒྱ་ཆེན་པོ་དེ་འདྲ་ད་ལྟ་ཅིག་བསམ་བློ་རེ་བཏང་བསྡད་ཡོད། དེ་ཚོ་བྱས་པ་ཡིན་ན་ཁོ་འདི་ཆགས་དགོས་རེད་བ། བྱས་ཙང་ངས་ད་ད་གིན་ཞུ་ཡས་དེ་ག་རེ་ཟེར་ན། ཁྱེད་རང་ཚོ་དེ་ཀྲག་ཀྲག་ཅིག་སློང་ཡས་ད་དེ་ཚོ་གིས་ངས་ཚན་ཚན་ཅིག་ཡོང་གི་རེད་བསམ་གི་མི་འདུག་ཞིང་ཁ་བཏབ་ཡ་ལ། ཁྱོད་ཚོ་འབྲོག་པ་དེ་གས་དེ་ཞིང་ཁ་དེ་ཚང་མ་འབྲོག་ད་ཡིན་ལབ་དགོས་རེད། དེ་ཡིན་ནའི་འབྲོག་པ་ཞིང་ཁ་བཏབ་ལབ་ན་ཁག་པོ་རེད། ད་ལྟ་ཡ་གི་ལ་ཧན་ལེ་ལས་ས་ཆ་འདི་ག་ཞིག་མ་བསྡད་ཡོད་མ་རེད། ཚོད་ལྟ་བྱས་ནས་ཅིག་སྨན་རྩྭ་དེ་ཚོ་ཅིག་བཏབ་བཅུག་ཡིན་དེ་དེ་ད་ལྟ་དེ་འདྲའི་དེ་འདྲའི་འདྲ་བོ་ཅིག་འགྲོ་བསྡད་ཡོད་རེད། ཁྱ་རེ་ཁྱོ་རེ་ཅིག་འགྲོ་བསྡད་ཡོད་རེད་ད། དེ་ལས་ངས་ད་ལྟ་ཉོ་མ་ལས་ད་ག་རང་ལབ་ཡིན། བཀག་གཞུང་ལས་ད་ག་རང་ལབ་ཡིན། གོ་ཡུལ་ལས་ད་ག་རང་ལབ་ཡིན། ཧན་ལེ་ལས་ད་ག་རང་ལབ་ཡིན། ད་ས་ཆ་གང་ཡོད་ཅིག་ཡོད་རེད་བ། འདི་ད་མི་ཚང་63་ཡོད་པ་ཡིན་ན་མི་ཚང་63་ལ་སོ་སོ་སོ་ནས་ད་ལྟ་ནས་ཡག་པོ་བྱས་ནས་བགོ་བཤའ་བརྒྱབ་བཞག་ན། ཞིང་ས་ཡིན་ནས། རེད་བ། བགོ་བཤའ་བརྒྱབ་བཞག་ན། གཞུང་མང་ས་ཆ་ཡང་ཏོག་ཙམ་རིན་ཐང་ཆེ་རུ་འགྲོ་ཟེར་ན་རྩོད་པ་དཔེ་ཐུག་གི་རེད་ད། ད་ལྟ་རིན་ཐང་ཞེ་དྲག་མེད་དུས་ཙམ་པ་ལ། ཚང་མ་དྲང་པོ་བྱས་ཁྱེད་རང་ཚོ་འགན་འཁྱེར་མཁན་ཚོ་ཡིན་ནའི་རེད། ལས་བྱེད་ལས་ཁུངས་ཡིན་ནའི་རེད། ཚང་མ་མཉམ་དུ་བྱས་བྱས། ཨ་ནི་ས་ཆ་གང་ཡོད་པ་དེ་མི་ཚང་སུ་ད་ད་ལྟ་དེ་གུ་དོག་པོ་ཞེ་པོ་འདུག་བ། གཞུང་མང་ཏོག་ཙམ་དཔལ་འབྱོར་ཡར་འགྲོ་ན་ཁྱོད་ཚོ་དེ་ཚོ་ནང་བསྡད་ཀྱི་མ་རེད། ཡང་དེ་ལ་ཁང་པ་རྒྱག་དགོས་བྱུང་ན་ཡང་ས་ཆ་ཆུང་དྲགས་ཤག་ལབ་ཀྱི་རེད། དེ་འདྲ་ཡིན་ན་ཨ་ནི་ཕར་ཕྱོགས་ཞིང་ཁ་ས་ཆ་དེ་ཁྱིམ་ཚང་63་ཡིན་ན་ག་ཚོད་ད་ག་ཚོད་ཡོད་ན་ངས་ཤེས་ཀྱི་མ་རེད། རྣམ་པ་ཚོ་ཤེས་ཀྱི་རེད། འདི་ཕར་ཚུར་བྱས་ནས་བགོ་བཤའ་འདྲ་བོ་ཞིག་བརྒྱབ། འདི་ལ་འཆར་གཞི་འདྲ་བོ་ཞིག་བཟོས། ཨ་ནི་གཞུང་མང་ཁྱེད་རང་ཚོ་ཧོམ་སི་ཊེ་བཟོ་གི་ཡིན་ན་ད་མི་ནི་མང་བཟོས་ན་མ་གཏོགས་དེ་ནས་ཡང་བཟོ་ས་མི་འདུག་ཨ། སོ་སོ་སོ་བསྡད་ས་རེད་དོ། རེད་བ། དེ་ཡིན་དུས་འདི་འདྲའི་འདྲ་པོ་ཅིག་བསམ་བློ་བཏང་ཡ་ལ་ཡ་ཨ་ནི་རྨང་གཞི་འདྲ་པོ་ས་བོན་འདྲ་པོ་ཅིག་བྱས་བྱས། ང་ཚོ་རྒྱ་ཆེ་ས་ནས་ཨ་ནི་ཁྱེད་རང་ཚོ་མི་ཚང་རེ་རེ་ག་ཚོད་བྱེད་དགོས་ས་རེད། ང་ཚོ་ག་ཚོད་བྱེད་དགོས་ས་རེད། འདི་ནང་སྲིད་ལས་ཁུངས་ཚང་མ་ཞིབ་འཇུག་བྱེད་བཅུག་མཁན་ཡིན་མ་གཏོགས་ཅིག་གིས་ཨ་ནི་དབུལ་པོ་དང་ཕྱུག་པོ་ཚང་མ་གཅིག་པ་བརྩིས་ན་ཡོང་གི་མི་འདུག་སྐྱོ་བ་སྐྱོ་ཚོ་ལ་ང་ཚོ་ལྟ་ཐུབ་དགོས་རེད་ད། དཀའ་ངལ་ཡོད་མཁན་ནད་པ། ཨ་ནི་རྒན་རྒོན། ལྟ་སྐྱོང་བྱེད་མཁན་མེད་མཁན། ཨ་ནི་རྒན་རྒོན་ཁ་ཤས་ནི་ཨུ་ཚུགས་ཞུ་འདུག་རྒན་གསོ་ཁང་ལ་འགྲོ་ལབ་ནས་འགྲོ་གི་མེད་ལབ་གི་འདུག་ཁ་ཤས་ལབ་གི་འདུག་ང་འཁྲུག་པ་ཚ་བོ་ཞུ་ཡོད། ང་རྒན་གསོ་ཁང་ལ་འགྲོ་ན་འཁྲུག་པ་ཤོར་གི་རེད་ཟེར་ནས་དེ་སོ་སོ་སོ་བཟོད་པ་སྒོམ་དགོས་རེད་མ་གཏོགས་ད། ནང་པ་ཡིན་ཟེར་ལབ་མ་ཤི་བར་དུ་ཅིག་ཤི་ཁ་ལྷ་མོ་ལས་ད་འདོད་རླུང་བསྟན་དེ་ནས་མི་གཞན་པ་རླུང་བསྟན་ནས་ཕན་གི་མ་རེད་བ། འོ་དེ་འདྲས་ད་ཡོང་བསྡད་ཀྱི་འདུག་བྱས་ཙང་ཁྱེད་རང་ཚོ་ད་ལྟ་དེའི་ནང་ལོགས་ལ་ཡང་སྐྱོ་བོ་སྐྱོ་བོ་དེ་འདྲས་ཡོད་ན། དུ་བ་ཟ་ཡ་བཏུང་ཡ་དཀའ་ངལ་འདྲ་བོ་དེ་འདྲ་དེ་འདྲ་ཡོད་དེ་ང་ཚོ་ཡིན་ན་ང་ཚོ་ཁ་ཐུག་ལམ་སང་ཐག་གཅོད་ལྟ་ཆོག་གི་རེད། ར་ཁ་སང་ག་རེ། བཀག་གཞུང་ལས་མི་ཚང་གསུམ་ནང་ཕྱིན་པ་ཡིན། གཉིས་ནང་ཕྱིན་པ་ཡིན། ཧན་ལེ་ལས་མི་ཚང་གསུམ་ནང་ཕྱིན་པ་ཡིན། དཔེ་སྐྱོ་བོ་དེ་འདྲ་འདུག་དེ་ཚོ་ཡང་མཐོང་དུས་ཙམ་པ་ལས་དཔེ་བློ་མ་བདེ་ཡ་འདྲ་ཞིག་ཡོང་བསྡད་ཀྱི་འདུག་དེ་ཚོ་ཁ་ཐུག་ཁ་ཐུག་ཡང་ང་ཚོ་རོགས་པ་ག་རེ་བྱེད་དགོས་ཀྱི་འདུག་ཨ་ནི་ཡང་ཁྱེད་རང་ཚོའི་ད་ལྟ་ནོར་ཡོད་པ་ཚོའི་ནོར་འདི་ཚོ་གའི་ནོར་རང་རེད་ད་རྒྱུ་རེད་བ་ཁོ། དེ་བརྩི་དགོས་རེད་མ་གཏོགས་ཡང་ནོར་དེ་ཚོ་རྒྱུད་ལ་མ་བརྩིས་བྱས་བཞག་བཞག་ན་ཡང་དེ་ཡང་ཁག་པོ་ཡོད་རེད། རེད་བ། འོ་དེ་ཚོ་ཚང་མ་བསམ་བློ་བཏང་བྱས་ཨ་ནི་ང་ཚོ་རྒྱ་ཆེ་ས་ནས་ད་ལོ་མང་ཅིག་དཔལ་ལྡན་ནང་སྲིད་བཀའ་བློན་གྱིས་ཕེབས་ཡོང་གི་མདོག་ཁ་པོ་རེད། དེ་ཡིན་ན་ཨ་ནི་ང་ཚོ་རྒྱ་ཆེ་ས་ནས་ནང་སྲིད་ཕར་འགྲོ་བྱས་ད་ལྟ་ཅིག་མངགས་ཀྱི་ཡིན། བཀའ་ཤག་ནང་ལ་གོ་བསྡུར་བྱས་བྱས། འདི་བྱས་ད་དང་པོ་དང་གཉིས་པ་དེ་དེ་གཉིས་གཉིས་བྱས། ཨ་ནི་ཞིང་ས་གི་ར་བ་སྐོང་ཡ་དེ་ང་ཚོ་སྔོན་ལ་ད་ཁྱོད་ཚོ་ངས་ཁ་སང་སྔོན་མ་ནས་ཞུ་བསྡད་དགོས། ད་ཡིན་ནའི་ཁྱོད་ཚོ་མི་ལོ་རྟག་པ་གཉིས་ལོ་གཅིག་གཉིས་ནས་ལྗིད་པོ་ཐེབས་འགྲོ་དུས་ཙམ་པ་ཨ་ནི་རྩིས་ལེན་རྩིས་ལེན་ཚོ་བྱེད་དུས་ཙམ་པ་ག་འདྲ་ཡོང་གི་ཡོད་མེད་མི་ཤེས་ཏེ། ད་ད་ལྟ་ཞིང་ཁ་ལ་ར་བ་སྐོར་ཡག་གི་དུས་ཚོད་དེ་ཏག་ཏག་འདྲ་བོ་ཅིག་རེད་ཤག་ཨ་ནི་བསམ་ཡས་ལ་ང་ཚོས་ཏོག་ཙམ་རོགས་བྱས་པ་རེད། ཉོ་མ་ལ་ཏོག་ཙམ་རོགས་བྱས་པ་རེད། དེ་ཡིན་དུས་ད་ཁྱེད་རང་ཚོ་ཕར་ཕྱོགས་ས་ཆ་དེ་བདག་པོ་ཡག་པོ་རྒྱག་ཡག་གི་ཆེད་དུ་ར་བ་སྐོར་ཡག་དེ་ང་ཚོ་ལམ་སང་ཅིག་དེ་བྱས། དེ་ནས་ཨ་ནི་ད་ལྟ་ག་རེ་ཟ་ཧོམ་སི་ཊེ་ལབ་ཡ་ཚོས་ཁ་སང་ངས་ཧན་ལེ་ལ་འགྲེལ་བཤད་བརྒྱབ་ཡིན། ད་ད་ལྟ་ལ་སྤྱི་ལས་ཁུངས་ཁྱེད་རང་ཚོས་དེ་ཐོ་ཞིག་བརྒྱབ་བྱས། ད་ལྟ་ང་ཚོའི་དཔལ་འབྱོར་ལས་ཁུངས་ནང་སྲིད་ཀྱི་ཡེས་པ་ལ་སི་གི་ལས་བྱེད་གཉིས་ཡོད་རེད་བ། འོ་དེ་ཚོ་ཕྲན་ག་ལ་ཡང་མངགས། ང་ཚོ་ནང་སྲིད་ཀྱི་མངགས་ཟེར་ལབ་པ་ཁྱེད་རང་ཚོས་ཕ་གིར་སྐད་བཤད་བྱས། ཨ་ནི་དཔེར་ན་ཧོམ་སི་ཊེ་ཡིན་ན་ད་ཧོམ་སི་ཊེ་འགོ་བཙུགས་ཚར་ན་ཚོང་འགོ་བཙུགས་ཚར་རེད། ཚོང་རེད། རོ། ཁང་པ་གཅིག་རྒྱག་པོ་གཅིག་པོ་བརྒྱབ་བྱས་མི་དེ་ཡོང་བྱས་རྟག་པ་དེ་ག་ཡོང་གི་རེད། འདི་ལྟ་རྟོག་བྱེད་དགོས་མ་རེད་བསམ་ནོར་འཁྲུལ་རེད་ད། ཧོམ་སི་ཊེ་ཟིན་དགོས་ཀྱི་ཡོད་ན་ཁང་པ་གཙང་མ་དགོས་རེད། གསང་སྤྱོད་གཙང་མ་དགོས་རེད། རོ། ཉི་མ་རྟག་པར་ལྕགས་ཐར་གཅིག་པོ་རྒྱག་དགོས་རེད། ཨ་ཅོ་གསར་པ་ཨ་ཅོ་འཁྲུད་ནས་བཞག་དགོས་རེད། ཡི་ཙི་བཞག་དགོས་རེད། ཚང་མ་དེ་ཚོ་ཚང་མ་བྱས་ཤིང་ཨ་ནི་རིན་པ་ཡ་ཚུར་ལེན་ཡ་ཡོང་གི་རེད་བ། ཨ་མི་བསྡད་མཁན་ཚོ་ཡིན་ནའི་ཨ་ནི་གཅིག་གིས་གཅིག་ལ་སྐད་ཆ་བཤད་བྱས་འོ་འདི་བསྡད་ས་ཡག་པོ་འདུག་ལབ་བྱས་འདུག་འདུག་བྱས་འགྲོ་གི་རེད། འདི་ལ་ཡོང་མཁན་འདི་ག་ཡོང་མཁན་ཚོ་རྒྱ་སྟེང་ནས་ཡར་ཡོང་གི་རེད་མ་གཏོགས་ཅིག་སླེ་གཅིག་པུ་ནས་ཡོང་གི་མ་རེད་བ། རྒྱ་སྟེང་གི་མི་ལ་དགོས་མཁོ་ཅིག་དགོས་རེད་བ། ད་ལྟ་ང་ཚོ་དེ་ང་ཚོ་རྒྱུན་ལྡན་གྱི་གསང་སྤྱོད་བེད་སྤྱོད་བཏང་ཡ་དེ་རྒྱ་སྟེང་གི་མི་གིས་ཞེ་དྲག་ཞེ་དྲག་ཁག་པོ་རེད་བ་ད། ལྷག་པར་དུ་དངུལ་ཡོད་མཁན་ཚོ་ཡིན་ན་ནི་གསང་སྤྱོད་ཚོ་བེད་སྤྱོད་ཁོ་རང་བཏང་ཐུབ་ཀྱི་མ་རེད་ཁོང་ཚོ་གིས། དེ་འདྲའི་འདྲ་བོ་ཡིན་པ་ཡིན་ན་ཡང་ཧོམ་སི་ཊེ་བཟོ་གི་ཡིན་ན། ཁ་སང་དེ་བ་སྐད་ཆ་དེ་ཁ་སང་ང་ཚོ་འདུག་ཨ་ལས་ཅི་འདྲ་མི་འདྲ་སྐད་ཆ་འདུག་ཧོམ་སི་ཊེ་བཟོ་འགྲོ་སོང་ཞེ་པོ་ཞིག་འགྲོ་གི་རེད། ཁ་སང་ཡང་དགུན་ཁ་དཔེར་ན་ཆུ་ཡིན་ན་ཆུ་འཁྱག་པ་ཆགས་བྱས་པའིབ་ནང་ལ་མར་འགྲོ་གི་མ་རེད། ནུབ་ཕྱོགས་ཀྱི་གསང་སྤྱོད་དེ་བཟོས་ན། ད་ཡིན་ནའི་དགུན་ཁ་གངས་བརྒལ་དུས་ཊུ་རི་སི་ཡོང་མཁན་ཞིག་ད་མེད་པ། རེད་བ། ད་དབྱར་ཁ་སྤྱི་ཟླ་4པ་5པ་ནས་བྱས་ནས་ད་8པ་9པ་བར་དུ་ག་ཚོད་ཡོད་ན་འདི་ཟླ་བ་ཁ་ཤས་ཤིག་རིང་ག་རེད། འདིའི་བར་དེ་ལ་ཆུ་མ་འགྲོ་ཡ་དཀའ་ངལ་མེད་པ། འཁྱག་པ་ཡོད་མ་རེད་བ། བྱས་ཙང་ཡང་ཆུ་འདི་བྱེད་དགོས་ཀྱི་ཡོད་ན་ཨ་ནི་ཡང་པའིབ་ཀྱི་སྒང་ལ་ཡང་ཨིན་སུ་ལེ་ཤུན་འདྲ་བོ་དེ་ནི་གར་མང་པོ་ཅིག་བྱས་ན་འགྲོ་སོང་ཞེ་པོ་ཆེན་པོ་ཆགས་ཀྱི་འདུག་བ། དེ་ཚོ་ཨིན་སུ་ལེ་ཤུན་གར་དགོས་ཡ་ཡོད་མ་རེད། དགོས་མཁོ་ལ་དཔག་པའི་གི་བཟོ་བ་ཡིན་ན་ཨ་ནི་གོང་དེ་ཆུང་ང་ཡོང་ཡ་ཡོད་རེད། ཊུ་རི་སི་ལ་དགོས་མཁོ་གཙང་མ་ཡོད་པ་བྱས། སོ་སོ་ལ་ཡོང་འབབ་ཡོད་པ་བྱས། ཨ་ནི་དེ་ཚོ་དུག་ལོག་བཀྲུ་ཡ། དེ་ཚོ་ཨར་ཅོ་བཀྲུ་ཡ། ཚང་མ་དགོས་འདུག་བ། དེ་ཧོམ་སི་ཊེ་10ཙམ་ཡོད་ན་10ཙམ་ལ་མེ་ནེ་ཇར་གཅིག་བཞག་ན་འགྲིག་གི་རེད། ཡང་མིན་ན་ལས་ཀ་བྱེད་མཁན་གཅིག་ཚང་མས་ཀྱི་མཉམ་དུ་བྱས་ནས་སོ་སོ་གི་ལྟ་མ་ཐུབ་ན། རེད་བ། དེ་ཧོམ་10ཙམ་བརྒྱབ་པ་ཡིན་ན་10དེ་ལ་ལྟ་རྟོག་བྱེད་མཁན་དེ་ལ་གླ་ཆ་ཞིག་སྤྲད་དགོས་བྱེད་ཀྱི་རེད་བ། དེ་ཁྱེད་རང་ཚོའི་མི་རང་གིས་བྱས་པ་ཡིན་ན་ཡང་མིན་ན་ཁྱེད་རང་ཚོ་ནང་མི་ནས་སྐོར་ར་རྒྱག་གི་རེད། ད་དེ་ཚོ་ཕྲན་ཁ་ཁང་པ་ག་འདྲས་གཙང་མ་བཞག་དགོས་རེད། རེད་བ། ད་ལྟ་ག་བ་འགྲོ་ནས་དེ་འདྲ་རྐྱང་རྐྱང་རེད། གདན་དེ་ནས་བཏིང་ཡོང་གི་རེད། གདན་ཁྱོན་ཏག་ཏག་ཡོད་མ་རེད། ད་ཚད་འདྲ་བོ་ཅིག་ཨ་ནི་འཐད་པ་ཡོད་ན་ཡར་བླངས་ཤག་དེ་ནས་གྱང་ག་ནས་ཡར། དེ་ཚོ་ཚང་མ་འགྲོ་སྟངས་ཤིག་ཡོད་རེད་བ། ཁང་པ་བཟོ་དུས་ཙམ་པ་དེ་ཚོ་བྱེད་དུས་དེ་ཚོ་ཕར་ཏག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 ་ཅིག་བྱས་པ་ཡིན་ན། ཨ་ནི་ཁྲོམ་ར་ལ་རོགས་བྱེད་ཡ་ཚོ་ང་ཚོ་ནང་སྲིད་ལས་ཁུངས་ཀྱིས་རོགས་བྱས་ཆོག་རེད། ང་ཚོས་དྲ་རྒྱ་དེ་འདྲ་བཟོས། ཨ་ནི་ཁོ་ཚོ་མི་ཚོ་དྲ་རྒྱ་ལ་ལྟ་ནས་ད་དེང་སང་བུ་ཀིང་བྱས་ཡོང་གི་རེད་བ། ཁང་པ་དགོས་ཡོད་ཟེར་ནས། འོ་འདི་འདྲ་བྱེད་ཡ་དང་ད་ལྟ་ངས་ད་ཉི་མ་གཉིས་གསུམ་ནས་ད་ལྟ་ནང་སྲིད་ལས་ཁུངས་ཡོང་གི་ཡོད་ན། ནང་སྲིད་ལས་ཁུངས་ཀྱིས་ད་ལྟ་ཡུལ་སྐོར་སྤྲོ་འཆམ་ཡར་རྒྱས་བཏང་ཡག་གི་ཆེད་དུ་ག་རེ་བྱེད་ཡག་གི་ཡིན་པའི་སྐད་ཆ་རེད། ད་ང་ཚོ་དཀའ་ངལ་ཆེ་ཤོས་དེ་ཨ་མི་རི་ཀ་ཡིན་ན་ཁང་པ་རྒྱག་ཡ་ལ་དངུལ་སྤྲད་ཀྱི་ཡོད་མ་རེད། དངུལ་སྤྲད་ཀྱི་ཡོད་རེད་དེ་ཁང་པ་རྒྱག་ཡ་ལ་དངུལ་སྤྲད་ཀྱི་ཡོད་མ་རེད། ལས་ཀ་གཞན་པ་སྒང་ལ་སྤྲད་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་དངུལ་སྤྲད་མཁན་གྱི་དམིགས་ཡུལ་དང་མཐུན་པ་ང་ཚོ་ལས་ཀ་བྱེད་དགོས་ཀྱི་ཡོད་དུས་ཚང་མ་ང་ཚོའི་འདོད་པ་ཡོད་པ་ནང་བཞིན་ཡོང་གི་ཡོད་མ་རེད། གཞན་པ་ད་ལྟ་ང་ཚོ་དངུལ་ག་རེ་རག་གི་ཡོད་པ་དེ་ཚང་མ་ལོ་ང་ཚོའི་འདོད་པ་ཡོད་པ་ནང་བཞིན་བེད་སྤྱོད་བཏང་ཡ་ཡོད་ན། ང་ཚོ་ད་དུང་ལས་ཀ་མྱུར་རུ་བྱེད་ཐུབ་ཀྱི་རེད། ད་ཡིན་ནའི་རྒྱལ་ཁབ་དངུལ་སྤྲད་མཁན་སོ་སོ་གི་ཆ་རྐྱེན་ཡོད་རེད། ད་ག་སེ་འདུག་སེ་སྤྲད་ཀྱི་ཡོད་མ་རེད། ད་བཀའ་དྲིན་ཆེ་ཤོས་དེ་རྒྱ་གར་གཞུང་རེད། རེད་བ། དབུས་ལ་ཡིན་ན་རེད། ས་གནས་ལ་ཡིན་ན་རེད། བཀའ་དྲིན་ཆེ་ཤོས་དེ་རྒྱ་གར་གཞུང་རེད། དེ་ཡིན་དུས་ཙམ་པ་ཨ་ནི། ད་ཁྱེད་རང་ཚོས་ད་ལྟ་རྒྱ་དཔོན་ལགས་གསར་པ་ཕེབས་ཡོད་རེད། ཨ་ནི་ས་གནས་འཐུས་མི་ཡོད་རེད། ཁྱེད་རང་ཚོ་ནམ་རྒྱུན་མི་སྒེར་ལས་ད་ལོ་རྟག་པར་ས་འཐུས་འཛོམས་ཡ་དང་། ཨ་ནི་སྐབས་སྐབས་མར་ཕེབས་དགོས་ཡ་དེ་འདྲ་ཡོང་གི་རེད་བ། ཨ་ནི་ལ་སྤྱི་ལས་ཁུངས་དང་ས་གནས་འཐུས་ཚོགས་ཁོ་ཚོའི་གནས་ཚུལ་ཤེས་བསྡད་ཀྱི་རེད་བ། དེ་ཡིན་དུས་ཨ་ནི་དེ་ཚོ་ཕྲན་ཁ་འདི་ག་བ་ག་དུས་སླེབས་ས་རེད། ས་ཆ་ཚད་འཇལ་ག་འདུག་དེ་དུས་ཏོག་ཙམ་གྲུང་བྱ་དགོས་རེད། ད་ད་ལྟའི་དུས་ཚོད་འདི་ལ་ཁྲིམས་མཐུན་བཟོ་ཡག་གི་དུས་ཚོད་རེད། ད་ ད་ད་རིང་འདི་ལ་ཡག་པོ་ཅིག་བཟོ་མ་ཐུབ་ན་ད་གཞུང་མང་གཅིག་འགྲིག་ཤག་གཉིས་འགྲིག་ང་ཚོའི་ས་ཆ་ཕ་ག་གཅིག་བྱས་འདི་བཤད་མ་ཡོང་མ་གཏོགས་ཅིག་ང་ཚོ་བདག་པོ་རྒྱབ་ཐུབ་མ་རེད་ད། དེ་རྩོད་པ་རྒྱབ་ནས་ཆོ་བཅད་ཡོད་མ་རེད། དང་པོ་སོ་སོ་ཡོད་པ་དེ་བདག་པོ་ཡག་པོ་རྒྱབ། དེ་ནས་ཕར་ཤོར་ཚར་ན་ཚར་ད། རོ། ད་རིང་འདི་བདག་པོ་རྒྱག་ཡའི་ཆེད་དུ་ང་ཚོས་འདི་ཅིག་བཟོ་གི་ཡིན་ཟེར་ལབ་ཡ་དེ་དང་། དེ་ནས་ད་ལྟ་ཧོམ་སི་ཊེ་དེ་དང་ན་གཞོན་གྱི་ལས་མེད་བྱས་ད་ན་གཞོན་ནང་ལོགས་ནས་ང་ཚོ་ཊུ་རི་ཛམ་འབྲེལ་བ་འབྲེལ་བ་དེ་འདྲའི་ཁྱོད་རང་ཚོ་ན་གཞོན་གྱི་སློབ་སྦྱོང་ཡོད་དེ་ངས་ཅིག་འདི་འདྲས་ཅིག་ལག་ཤེས་ཐེབས་པ་ཅིག་སྦྱང་བ་ཡིན་ན་ཨ་ནི་འཚོ་བ་སྐྱེལ་ཡ་ལ་ཕན་ས་རེད་བསམ་བསམ་འདྲ་བོ་དེ་འདྲ་ཡོད་ན་ང་ཚོ་ཊེ་ནིང་སྤྲད་ཆོག་གི་རེད། ར་ད་ན་གཞོན་ལས་མེད་ཡིན་ཟེར་ལབ་གང་མ་སྦྱང་བྱས་འདུག་བསྡད་བསྡད་པ་ཡིན་ན་ང་ཚོ་ལས་ཀ་སྤྲད་ཐུབ་མ་རེད་བ། ག་ས་ཁོ་རང་ཡང་ལས་ཀ་འཚོལ་ཐུབ་མ་རེད་བ། སོ་སོ་ལ་ཐེབས་པ་ཅིག་བྱེད་དགོས་རེད་བ། དེ་ཡིན་དུས་ཙམ་པ་དཔེར་ན་སྦག་སྦག་བཟོ་མཁན་ད་སྦག་སྦག་ག་ཚོད་འགྲོ་གི་འདུག་ནི་ཡ། བོད་པ་སྦག་སྦག་བཟོ་མཁན་ཡོད་རེད་བས། ཡོད་མ་རེད་ཅེ། ད་ཁྱོད་རང་ཚོ་ནང་ལ་གཞོན་སྐྱེས་གཅིག་གཉིས་ཤིག་སྦག་སྦག་བཟོ་ཡག་གི་འདོད་པ་ཡོད་ན་ང་ཚོ་ཊེ་ནིང་བཏང་དགོས། ང་ཚོས་སློབ་སྦྱོང་བཏང་དགོས། རེད་བ། ཨ་ནི་དེ་བ་ལ་མོ་ཊ་སྐྱོན་ཤོར་སོང་ན་སྦག་སྦག་སྐྱོན་ཤོར་ན་བཟོ་ཡས་འགྲོ་སྟངས་ཅིག་ཆགས་འགྲོ་བ་ར། མི་གཅིག་གི་འཚོ་བ་སྐྱེལ་ཐུབ་ནས་སྐྱེལ་བ་རེད་བ། འོ་དེ་འདྲ་དེ་གཅིག་གཅིག་གཅིག་བྱས་ནས་ང་ཚོ་ལས་ཀ་མང་མང་བཟོ་ཐུབ་ཡ་ཐབས་ཤེས་བྱེད་དགོས། ཚང་མ་སྡེབ་གཅིག་ལ་ལམ་སང་བྱེད་དགོས་རེད་ཟེར་ཡོང་ཡ་ཡོང་མ་རེད། འོ་དེ་འདྲ་བྱས་ནས་བསམ་བློ་བཏང་ཡ་རེད། ང་ནི་ཡང་སློབ་སྦྱོང་ཡོད་བྱས་ན་ནི་ལས་ཀ་རག་གི་མི་འདུག་ལ་འདི་ང་ཡིད་ཞེ་དྲག་བྱེད་དགོས་མ་རེད། ག་ཚོད་ང་ཚོ་རྡ་རམ་ས་ལ་ལས་བྱེད་ཡིག་ཚད་བཏང་ཡ་ཡོང་ཡ་ཁག་པོ་བྱེད་ཀྱི་འདུག་དེང་སང་། ལས་ཀ་མེད་ན་ཡིག་ཚད་བཏང་ཡ་མང་ང་ཡོང་གི་རེད་བ། ལས་ཀ་མེད་ལབ་གཞུང་གི་ཡིག་ཚད་བཏང་དེ་གཞུང་གི་ལས་ཀ་ལས་དུས་ལས་སླ་པོ་མ་རེད། དྲག་རེད་བརྩི་གི་ཡོད་རེད་བ། འོ་ན་བྱས་ན། དེ་ལས་ཡོང་ངེས་མི་འདུག་ཨ་ནི་ལས་ཀ་མི་འདུག་མི་འདུག་ཟེར་ལབ་ན་ང་ཅ་སེང་རུ་སེང་ཡོང་གི་འདུག་ག་འདྲས་འདྲ་ཅིག་ཡིན་ན་བསམ་བསམ་འགྲོ། ལས་ཀ་ཡོད་རྒྱུ་ལ་ནི་སྙན་ཞུ་རྒྱག་གི་མི་འདུག་ཨ་ནི་ལས་ཀ་ནི་མེད་ལབ་གི་འདུག་ཨ་ནི་ག་རེ་འདྲ་ཞིག་སྤྲད་དགོས་ཀྱི་ཡོད་ན་བསམ་བསམ་འདྲ་པོ་ཅིག་རེད་བ། ཁ་ཤས་ལས་ཀ་བྱེད་འདོད་མེད་བྱས་འདུག་བསྡད་བསྡད་ཡོད་རེད་མ་གཏོགས་ལས་ཀ་མེད་མ་རེད་ད། ལས་ཀ་ཁོ་རང་བྱེད་མཁན་བྱུང་ཨ་ནི་ཕྱི་རྒྱལ་དེ་བ་སྤུན་ཀྱག་འདྲ་བལྟས་བཟོས་ན་ནི། དེ་བ་ཌོ་ལར་100་བཏང་ན་དེར་སྒོར་མོ་100000་ཆགས་ཀྱི་ཡོད་རེད་བ། ཨ་ནི་ལས་ཀ་བྱེད་ཡ་གོམས་གཤིས་ཁོ་བརླག་སྤུན་ཀྱག་གི་རྩ་ནས་རེད། ངས་ཕྱི་རྒྱལ་སྤུན་ཀྱག་ཡོད། ཕྱི་རྒྱལ་དེ་ཚོ་ལབ་གི་ཡོད། ཁྱོད་རང་ཚོ་དེ་བ་ལ་པེ་ཤག་བཏང་དུས་ཚད་ཚད་བྱས་ནས་བཏང་མ་གཏོགས་དེ་སྤུ་གུ་ཚོ་འཕྲོ་བརླག་འགྲོ་གི་འདུག་ད། ལས་ཀ་བྱེད་ཡ་གོམས་གཤིས་བརླག་འགྲོ་གི་འདུག་གཞུང་མང་ཕྱི་རྒྱལ་ལ་ཕར་འགྲོ་དགོས་བསམ་ནས་ཕྱི་རྒྱལ་ལ་ལས་ཀ་མ་བྱེད་བསྡད་ས་ཡོད་མ་རེད་ད། གཡོག་པོ་རྒྱུག་དགོས་རེད་མ་གཏོགས་ཅིག་གི་གཡོག་པོ་མ་རྒྱུག་བསྡད་ནང་བཞིན་བྱས་ནས་ལྷོད་ལྷོད་བྱས་ནས་བསྡད་ས་ཡོད་མ་རེད། ང་འདྲ་བོ་བྱས་ན་ང་འཛམ་བུ་གླིང་ག་བ་ག་ས་སྐོར་ར་བརྒྱབ་ཚར་ཡིན། སྐྱིད་ཤོས་ནི་རྒྱ་གར་རེད་ཤག་ད་ད་ལྟ་དེ་ཡང་རེ་བ་ན་ཕྱི་རྒྱལ་བཏང་རོགས་བྱས། ཕྱི་རྒྱལ་ང་ཚོ་གཞུང་རང་གི་བཏང་ཡག་གི་སྲིད་ཇུས་ཅི་ཡང་མེད། ད་ལྟ་འདི་ག་རེ་རེད་ཟེར་ལབ་ན། ཕྱོགས་གཅིག་ནས་ང་ཚོ་གཞོན་སྐྱེས་གནས་དགོས་ཀྱི་འདུག་ལབ་ཀྱི་ཡོད་དེ་ལ། རོ་བོད་པའི་འཐབ་རྩོད་དེ་མུ་མཐུད་ནས་ལོ་30 40 50་གནས་དགོས་ཀྱི་ཡོད་ན། ང་ཚོ་གཞོན་སྐྱེས་ཚོ་དེ་གནས་དགོས་ཀྱི་འདུག་བ། འདི་གནས་དགོས་ཀྱི་འདུག་གཅིག་ལབ་ཀྱི་ཡོད་རེད། ཡང་གཞོན་སྐྱེས་ཚང་མ་ཕྱི་ལོགས་ལ་གཅིག་བཏང་གི་ཡིན་ལབ་ན་ང་རང་ཚོ་སྐད་ཆ་གབ་མཚུངས་ཀྱི་མི་འདུག་བ། ད་སོ་སོ་སོ་ཐབས་ཤེས་བྱས་ནས་འགྲོ་མཁན་ཚོ་ང་ཚོ་བཀག་ཐུབ་ཡ་ཡོད་མ་རེད། དེ་ང་ཚོ་བཀག་གི་མ་རེད། དེ་ཁོ་རང་བཞིན་གྱི་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད། དེ་ག་འདྲས་ག་འདྲས་ག་འདྲས་འགྱུར་བ་འགྲོ་གི་འདུག་ང་ཚོ་ལྟ་བསྡད་ཡོད་རེད། གྲངས་ཀ་ད་དེ་ཚང་མ་ལ་ང་ཚོ་ལྟ་གི་ཡོད། དེ་ལ་དཔག་པའི་གི་ང་ཚོས་གྲ་སྒྲིག་ག་འདྲས་བྱེད་དགོས་ཀྱི་འདུག་མ་འོངས་ཕུགས་འཕེར་ཡོང་བ་ག་འདྲས་བྱེད་དགོས་ཀྱི་འདུག་འདི་ལྟ་དགོས་ཀྱི་ཡོད་རེད་བ། ད་ཨོ་སི་ཀྲེ་ལི་ཡ་ལ་ལོ་རྟག་པར་མི་100་ཅིག་བཏང་གི་ཡོད་རེད། དེ་ཆབ་སྲིད་བཙོན་ཟུར་དང་འབྲེལ་ཆགས་དང་འབྲེལ་ཡོད་ཚོ་བཏང་གི་ཡོད་རེད། ད་འདི་གཅིག་པོ་གཅིག་མ་གཏོགས་ཅིག་ང་ཚོ་གཞུང་འབྲེལ་གྱི་ལས་གཞི་ལྷག་ཡོད་མ་རེད། དེ་2022་ལ་ཆེ་གྲོགས་ཆེ་གྲོགས་བྱས་རྗེས། ཨ་ནི་དཀའ་ལས་ཞེ་པོ་རྒྱག་དགོས་བྱུང་། དེ་སླར་གསོ་བྱེད་ཡ་ལ། ཨོ་སི་ཀྲེ་ལི་ཡ་གཞུང་ལ་སྐད་བཤད་ཡ་ལ། དེ་བྱས་བྱས་ད་ད་ལྟ་ང་ཚོ་དམིགས་བསལ་གྱི་དེ་འདྲ་ཕར་གཅིག་བཏང་ཡ་དང་དེ་འདྲའི་བསམ་བློ་གང་ཡང་མེད། ད་ཁོ་འགྲོ་བ་ནི་འགྲོ་བ་རེད། བྱས་གང་ཡང་ཡོད་མ་རེད། ཨ་ནི་ཕ་གིར་སླེབས་བསྡད་མཁན་ཚང་མ་ལོ་ཚང་མ་སྐྱིད་པོ་ཡོད་རེད་པས་ལབ་ན་མ་རེད་ད། ཁ་ཤས་དེ་ལ་སྐྱིད་ཐག་ཆོད་ཡོད་རྒྱུ་ཚོ་ཕ་གིར་གཡོག་པོ་ཕྲ་མ་རྒྱུན་བསྡད་དེ་ཡོད་རེད། ཁ་ཤས་སྔོན་མ་དེ་བ་ཞེ་དྲག་མེད་དེ་ངས་དེ་ནས་ཡང་ལག་ཤེས་ཏོག་ཙམ་ཡག་པོ་ཡིན་ཕན་ནུས་པ་ཕྱུག་པོ་ཆགས་དེ། ལག་ཤེས་ཡག་པོ་བྱས་ནས་རེད་ད། ཤིང་བཟོ་ཡིན་ན་རེད། ཆུ་བཟོ་ཡིན་ན་རེད། གློག་བཟོ་ཡིན་ན་དེ་ལག་ཁྱེར་དགོས་ཀྱི་འདུག་ཚང་མ་ལོག་ལ། དཀའ་ལས་རྒྱབ་ཐུབ་མཁན་ཡིན་ན་ག་བ་ཡིན་ནའི་འགྲིག་འགྲོ་གི་འདུག་ཨ། དེ་མ་གཏོགས་ཉི་མ་རྟག་པར་ལས་ཀ་བྱེད་དགོས། ལོ་25 30་ཕ་གིར་སླེབས་ཚར་སོང་ན་དེ་ནི་ཁང་པ་ཉོ་དགོས་རེད། མོ་ཊ་ཉོ་དགོས་རེད། ཁང་པ་ཚང་མ་བུ་ལོན་སྒང་ལ་ཉོ་དགོས་རེད་མ་གཏོགས་སོ་སོ་ཨམ་པ་བཏོན་ཡ་ཡོད་མ་རེད་བ། ཕ་གིར་སླེབས་པ་དང་ལམ་སང་། ཕ་གི་གི་ལུང་པའི་གི་འགྲོ་སྟངས་ཁོ་རང་གཞུང་གི་བུ་ལོན་རྐྱང་རྐྱང་སྤྲད་ནས་བསྡད་ཀྱི་རེད། མོ་ཊ་གསར་པ་ཉོ་དགོས་ནའི་བུ་ལོན་ལེན་དགོས་རེད། ཨ་ནི་བུ་ལོན་གྱི་ཕར་ཏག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 ་སློག་པ་ཡིན་ན་འདི་ལ་ཨང་ཀི་རག་ཡ་ཅིག་ཡོད་རེད། ཨ་ནི་གཞུང་མང་བུ་ལོན་མང་ང་རག་གི་རེད། འོ་ད་དེ་འདྲས་རྐྱང་རྐྱང་སྤྱི་ཚོགས་ཁོ་རང་ཨེ་འདྲས། ནུབ་ཕྱོགས་ཀྱི་སྤྱི་ཚོགས་ཁོ་རང་ཨེ་འདྲས་རེད། ང་ཚོ་སྡེ་བ་ཤར་ཕྱོགས་ལ་བུ་ལོན་མེད་ན་ཕྱུག་པོ་ཡིན་ལབ་ཀྱི་རེད་བ། ཕ་ནས་ཕར་བུ་ལོན་མེད་ན་གང་ཡང་མེད་རེད། ད་བུ་ལོན་མེད་ན་ལས་ཀ་བྱེད་ཐུབ་ཀྱི་ཡོད་མ་རེད། འོ་དེ་འདྲས་འདྲ་པོ་གི་གནས་སྟངས། འདི་བྱས་བྱས་ཙང་ཕྱི་རྒྱལ་བཏང་ཡ་ང་ཚོ་བསམ་བློ་དེ་འདྲས་གང་ཡང་མེད། ད་ང་རང་ཚོ་དེའི་གནས་སྟངས་ཚོ་ཡག་རུ་བཏང་། མི་ཚོ་འཚོ་བ་ཚོ་ཅིག་ཡར་རྒྱས་འགྲོ། བསྡད་ས་ཚོ་གཙང་མ་བྱས་ཡག་པོ་ཅིག་བྱུང་བ་ཡིན་ན། ད་ག་རང་གིས་མ་ཐུབ་ཡ་གང་ཡང་མི་འདུག་བ། གཙོ་བོ་དེ་སེམས་སྐྱིད་པོ་དགོས་རེད་མ་གཏོགས་པེ་ཤག་གཅིག་པོ་གི་བདེ་པོ་སེམས་སྐྱིད་པོ་ཡོང་ཡ་ཡོད་མ་རེད་ད། དངུལ་ད་དུང་མང་རུ་འགྲོ་ན་ད་དུང་རྙོག་དྲ་མང་ང་ཡོང་གི་རེད། ད་ལྟ་བར་དུ་སྟབས་ཡག་ནི། ལ་དྭགས་བྱང་ཐང་ག་བ་ཕྱིན་ནས་ཚང་མ་འཆམ་པོ་ཡོད་ཟེར་ནས་གསུངས་བསྡད་ཀྱི་འདུག་ ར། ད་ལོ་10་གི་རྗེས་ལ་འཆམ་པོ་ཡོད་ལབ་ཡ་དེ་རང་རྐྱང་ཅིག་སྤྲད་ཐུབ་ཀྱི་འདུག་མི་འདུག་ང་ཚོ་ལྟ་ཡ་རེད་ད། མི་རྡོག་ངོ་མ་དེ་འདི་ཐོན་ཡོང་གི་རེད་ད། དངུལ་རག་དུས་ཙམ་པ་ལ། ཉམ་ཆུང་བ་ཡིན་དུས་ཚོགས་གཙོ་མཆོག་ལ་ནི་ཚང་མ་ཡོང་གི་རེད། ད་དཔལ་འབྱོར་ཨོ་ཆགས་སོང་དེ་ནི་གཞུང་གིས་དགོས་མེད་དོན་དག་བྱེད་ཀྱི་རེད། དེ་ནི་ཡ་ཤ་བྱེད་ཀྱི་མ་རེད། ཚོགས་འདུ་ལས་ཤ་ཡོང་མ་རེད། ཨ་ནི་ནང་ཁུལ་འཁྲུག་པ་མང་ང་ཤོར་ཡ། ད་ལྟ་ངའི་གཞིས་ཆགས་ལ་སྦེལ་ཀོབ་པའི་གཞིས་ཆགས་ལ་དེ་མཐོང་བསྡད་ཀྱི་འདུག་ངས་མཐོང་བསྡད་ཀྱི་ཡོད་རེད། ས་ཆ་དེ་ཚོ་ཕར་ཚུར་བཤུ་ཕར་བཤུ་ཚུར་བཤུ་གོང་ཞེ་པོ་དེ་འདྲ་བརྒྱབ་བྱས་དེ་བྱེད་དུས་ད། སྤུ་གུ་གཅིག་གི་མིང་སྒང་ལ་རག་པ་ཡིན་ན་སྤུན་ཀྱག་གཞན་པ་ཚོ་ནང་ནས་དོན་རྒྱུག་ས་ཆ་ངའི་ཡིན་ཟེར་ལབ་ནས། དེ་འདྲས་བྱེད་མཁན་དེ་འདྲས་ད་མ་རབས་ཞེ་པོ་དེ་འདྲས་ཡོང་གི་འདུག་ཨ། ནང་པ་སངས་རྒྱས་པ་ཡིན་ལབ། སྐུ་མདུན་གྱི་གསུང་ཆོས་འདྲ་ཞིག་བླ་མ་ཚོ་ཆོས་འདྲ་མཇལ་ཁ་འདྲ་བོ་ཅིག་མང་པོ་ཅིག་ཞུས་ལས་ཀ་བྱེད་ཡ་ཁོ་ལྡོག་ཕྱོགས་རང་བྱས་ནས་བསྡད་བསྡད་ཀྱི་རེད། འདི་ཕན་གྱི་མི་འདུག་ཨ། སྤྱི་ཚོགས་ཡར་རྒྱས་ཡར་འགྲོ་ཟེར་ན་སྤྱི་ཚོགས་མ་མཐུན་པ་ཆགས་པ་ཡིན་ན་དེ་ང་ཚོའི་དགོས་ཡ་དེ་རག་གི་མི་འདུག་ཨ། འོ་དེ་འདྲའི་འདྲ་པོ་ཅིག་གནས་སྟངས་ད་ལྟ་ཁྱེད་ཚོ་དགོས་འདུན་ལྔ་དང་། ད་ལྟ་དེ་སྟོན་བཞིན་ཡོད་འདི་དང་འབྲེལ་བྱས་ད་ལྟ་ངས་མཐའ་གཅིག་ཏུ་རེད་མཐའ་གཅིག་ཏུ་མ་རེད་ཟེར་མཁན་ལབ་ཀྱི་མེད། ཨ་ནི་ནང་སྲིད་བཀའ་བློན་ཕེབས་ཡོང་གི་རེད། འབྲེལ་ཡོད་ལས་བྱེད་ཚོ་ཕེབས་ཡོང་གི་རེད། ང་ཚོ་ཆ་ཚང་ཅིག་ཞིབ་འཇུག་བྱས་ནས་ད་ལ་དྭགས་ལ་ད་ལྟས་མ་ལྟ་རང་ལྟ་འགྲོ་རེད། ག་རེ་ཟེར་ན་ཁོ་གནས་སྟངས་ཁོ་རང་འགྱུར་བ་ཕྱིན་པ་རེད་བ། འདས་པའི་ལོ་ལྔ་ནང་ལོགས་ལ་ཨ་ནི་ཡར་རྒྱས་ཀྱི་ཞེ་པོ་འགྲོ། ད་གཡས་གཡོན་ཚང་མ་ཡར་རྒྱས་འགྲོ་དེ་བྱེད་དུས་ང་ཚོ་ལ་ཤུགས་རྐྱེན་ཅིག་རང་བཞིན་གྱིས་ཐེབས་བསྡད་ཀྱི་རེད། ད་འདི་ནས་ང་ཚོ་གོ་སྐབས་ག་རེ་ཟིན་ཡ་འདུག་ང་ཚོ་ལྟ་ཡ་རེད། ཨ་ནི་དབུས་ནས་ག་རེ་སྒྲུབ་ཐུབ་ཀྱི་འདུག་ཨ་ནི་ཡང་དེ་ཁྱེད་ཚོ་ད་ལྟ་ཀའུན་སིལ་གྱི་ཞེ་དྲག་བྱས་མ་སོང་ཡ་དེ་ལ། ཀའུན་སིལ་གྱི་ད་ར་ལུག་250་ལྷག་ཡོད་མཁན་ཁང་པ་དེ་ཚོ་གཅིག་སྤྲད་ར། དེ་མ་གཏོགས་གཞན་པ་སབ་མར་སི་བལ་པམ་དེ་ཚོ་སྤྲད་ར། ཆུ་འཐེན་ཡ་ཚོ། ཚོགས་ཁང་དང་དེ་འདྲ་ཞུས་ཡོད་མ་རེད་པས། ཚོགས་ཁང་དང་དེ་འདྲའི་ད་ལྟ་བར་དུ་སྐྱབས་ཆུང་ན་ཟླ་ཉིན་གཞེས་ཉིན་ཅིག་ང་ཚོ་ཞུས་ཡོད་ར། དེ་བྱེད་དུས་ན་ནིང་ཁོང་ཚོ་ཀའུན་སིལ་ལ་གྱུར་པ་བྱས་ར་བ། ད་ད་ལྟ་ག་ཆགས་དེ་ཁྱོད་ཚོ་ཞུ་ཡ་དེ། ང་ཚོ་ཞུ་ཡ་དེ་ད་ལྟ་ ཁྱོད་ཚོ་དེ་ཕྱི་དྲགས་ཡིན་གྱི་ར། ལའོ་ལ། ཁོང་ཚོ་ལྕོག་ལམ་ཁོང་ཚོ་གྲུང་དྲགས་ནས་ཁོང་ཚོ་གཅིག་པོ་སེམས་བདེ་གི་འདུག་དང་པོ། ཞིང་ཁའི་སྐོར་ཞིག་འདུག་བ་ལ། འདིའི་སྤྱི་བཏང་ང་ཚོ་འབྲོག་པ་འདི་ཚོ་ལ་ལྷག་པར་དུ་དགོས་མཁོ་ཆེ་རེ་ཆགས་འདུག་ང་ཚོ་ཅི་ཟེར་ན་ཞིང་ཁ་ད་ཕལ་ཆེར་དེང་སང་དེ་ད་ལྟ་ཨོ་ཊི་སི་དེ་སྔོ་རྩྭ་སྔོན་པོ་བཏབ་དགོས་རེད་ལ། དགུན་ཁ་ར་ལུག་སྐྱེ་ཡག་གི་ཆེད་དུ་ལའོ་ལ། འདི་བྱེད་དུས་ཙམ་པ་ལ་ར་ལུག་འོ་གན་ལ་དཔེ་ཞིང་ཁ་བཏབ་ཡག་གི་དགོས་མཁོ་ཆེ་རེ་ཞིག་ཆགས་བསྡད་ཀྱི་འདུག་འོ་འདི་འདྲས་ ད་འདི་ཚོ་ཚང་མ་ཡག་པོ་བྱས་ནས་ལྟ་ན། ལགས་སོ་ལགས་སོ་ལ། བྱས་ཙང་ང་ད་འདི་ལ་དེ་རེད་བ། ར་ལུག་ལྟ་མཁན་གྱི་ད་ལོ་ཆུང་ཤོས་སུ་རེད། ད་ར་ལུག་ལྟ་མཁན། ང་ཚོ་ནང་ལོགས་ནས། གཞན་པ་མང་ཆེ་བ་ད་ལོ་ཆུང་བ་ཆུང་བ་ཚོ་དམག་མི་རེད་བ། དམག་མི་མ་གཏོགས་ཅིག་ད་ར་ལུག་ལྟ་མཁན་ང་ཚོ་འདྲ་བོ་ཆགས་འགྲོ་གི། ད་ང་ལོ་60་སླེབས་པའི་དགོས་རེད། ད་ཁྱོད་ཚོ་མང་ཆེ་བ་ལོ་60་ཡན་ཡོད་རེད་བ། ད་66་རེ་གྲངས་70་ནང་སླེབས་དེར། ད་མ་འོངས་པ་ང་ཚོ་ར་ལུག་འཚོ་ཡ་ད་དེ་ཚོ་དྲན་ག་དེ་འབྲོག་པའི་ལས་ཀ་དེ་ག་ཚོད་བར་དུ་ཁུངས་འཁྱོལ་ས་རེད། ལོ་5། ལོ་10། ལོ་15། ག་ཚོད་སྤུ་གུ་གསར་པ་ནི་ཚུར་ཡོང་གི་མི་འདུག་བ། འབྲོག་ལས་བྱེད་ག་ད་ང་ཚོ་རྒན་པ་ཚོ་མི་ཚེ་མི་ཐོག་དེ་རྫོགས་ན། དེ་ནི་ར་ལུག་ལྟ་མཁན་མི་འདུག་བ་ནི། ར་ལུག་ལྟ་མཁན་མེད་ན་འདི་རང་བཞིན་གྱི་འཚོ་བ་དེ་ད་མེད་པ་ཆགས་འགྲོ་གི་རེད་བ། ད་འདི་མེད་ན་ཐབས་ཤེས་གཞན་པ་ཅིག་དགོས་རེད་བ། ད་འདི་ཁོ་འགྱུར་བ་འདི་འགྲོ་བསྡད་དགོས་ཀྱི་རེད། ད་གིན་འདི་ནང་གཅིག་འདི་གསུངས་སོང་། མི་སྒེར་སླད་ལ་ས་ཆ་སྤྲད་རོགས་བྱེད་ཟེར། ད་ང་ཚོ་ལོ་10་15་སྔོན་ད་ལྟ་བསམ་བློ་འཁོར་ཐུབ་ཡོད་ན། དེ་དུས་ས་ཆ་ཡག་པོ་ཡོད་རེད། མི་སྒེར་བོད་པ་ཚོས་གཞན་པ་ཤུགས་རྒྱུ་རེད། དེ་བྱེད་དུས་ད་ད་ལྟ་ལྟར་སླད་ལ་ས་ཆ་རག་ཡག་པོ་ཡོད་རེད་ད། ད་དེ་ཚོ་བྱས་ན་ད་ལྟ་ཨ་ལས་ངས་ད་ག་འདི་ལབ་དགོས་ཡོད། ད་ཁྱོད་རང་ཚོ་འཆར་གཞི་ཕུལ་ཡོང་དུས་ཨ་ནི་འགྲོ་སོང་འདི་ག་ཞིག་འགྲོ་ས་རེད་ལབ་ཡ་ཅིག་དགོས་རེད། འདི་རོགས་པ་བྱེད་རོགས་བྱེད་ལ་ད་གཞི་ནས་ཡང་མར་མི་བཏང་བྱས་ཡང་ཞིབ་འཇུག་བྱས་བྱས་འདི་ལ་འགྲོ་སོང་ག་ཚོད་འགྲོ་ས། ཁྱོད་རང་ཚོ་དངོས་ནས་དཔེར་ན་འདི་བཟོ་རོགས་བྱེད་ལབ་དགོས་ཡོད་ན། འདི་ལ་ཡ་འགྲོ་སོང་ག་ཚོད་འགྲོ་ས་རེད། འབུམ་10་འགྲོ་ས་རེད། 20་འགྲོ་ས་རེད། 30་འགྲོ་ས་རེད། འདི་ལབ་ན་ང་ཚོའི་བསམ་བློ་ནང་ལོགས་ལ་ང་ཚོ་དངུལ་འདི་རྩིས་སྐོར་དགོས་རོགས། ང་ཚོ་ཨོ་ཕ་གི་ད་དངུལ་འདི་ག་ཞིག་ཡོད། ད་འདི་ནས་ད་འདི་ག་ཞིག་བཏང་ན་འགྲིག་གི་མེད་འགྲོ་ཟེར་ཡ་ཅིག་ང་ཚོ་ལ་བསམ་བློ་ནང་འཁོར་ཡོང་གི་རེད་བ། མེད་ན་ཡར་འགྲོ་ནས་གོ་བསྡུར་བྱེད་དགོས་རེད་བ། ད་ཡག་ཤོས་དེ་ག་རེ་ཟེར་ན་ང་ཚོའི་མིག་གིས་མཐོང་བ་རེད་བ། ང་ཚོ་རྐང་བཙུགས་ནས་མར་བཅར་ཡ་དེ་ཁྱོད་རང་ཚོ་གི་གནས་སྟངས་ག་འདྲ་ཡོད་མེད་ང་ཚོའི་མིག་གིས་མཐོང་བ་བྱས་ནས་ཡར་འགྲོ་དུས་ཙམ་པ་ཐག་གཅོད་དགོས་ན་གཅོད་བདེ་བོ་འདུག་འོ་དེ་འདྲའི་འདྲ་བོ་ཅིག་བྱས་བྱས་ད་འབྲེལ་ཡོད་ཚོ་མར་བཏང་ཡོང་གི་ཡིན། ཁྱེད་རང་ཚོས་ལས་ཀྱི་སྣེ་མོ་བ་དང་ཚང་མ་མཉམ་དུ་འཛོམས་བྱས་གོ་བསྡུར་ཡག་པོ་ཅིག་བྱས། ཨ་ནི་ང་ཚོ་བང་བསྒྲིགས་ནས་ག་འདྲས་ག་འདྲས་བྱེད་དགོས་ཀྱི་འདུག་འདུག་བྱས་ནས་བྱས་ན། ད་རིང་རང་ངའི་ལམ་སང་དེ་ཡིན་དང་མེད་ཅིག་གལ་མེད་པ་བྱས། ད་ཁྱེད་རང་ཚོ་ལ་ད་དགོས་ཡ་དེ་དགོས་ཀྱི་རེད། ད་རིང་སྲིད་སྐྱོང་སླེབས་སོང་ན་འོང་ལབ་རོགས་བྱས་ན་བསམ་གྱི་ཡོད་རེད་བ། དེ་ཕན་གྱི་མ་རེད། ང་ཚོ་འགྲོ་སྟངས་ཡོད་རེད་བ། ཨ་ནི་ད་ལོ་ད་ཁྱེད་རང་ཚོ་བསྡད་ཡིན་པ་ཡིན་ནའི་ཁང་པ་རྒྱག་དགོས་ཀྱི་ཡིན་ནའི་ཕྱི་ཟླ་4་པ་ནས་8་པ་9་པ་མ་གཏོགས་ནི་རྒྱབ་ཡ་ཡོད་མ་རེད། དགུན་ཁ་འགོ་ཚུགས་ཡོང་གི་རེད། འོ་དེ་བྱེད་དུས་ལོ་རྗེས་མ་གི་བསམ་བློ་བཏང་ཡ་མ་གཏོགས་མི་འདུག་བ། སྔོན་རྩིས་བཀའ་འཁྲོལ་ཞུས་ནས་ལོ་རྗེས་མ་དེ་ན་ཞུ་དགོས་རེད་བ། ད་ལོ་བཀའ་འཁྲོལ་ཞུས་འགྲོ་སོང་བཏང་མ་ཐུབ་ན་ནི་ཡོང་གི་མ་རེད། དེ་ལས་ད་ལོ་ར་བ་དེ་སྔོན་ལ་ཅིག་བསྐོར་ཐུབ་ན། འདི་ཁོང་ཚོས་ཞིབ་འཇུག་བྱེད་ག་མ་ཡོང་སྔོན་ནས་སོ་སོ་ས་ཆ་དེ་ཡག་པོ་བདག་པོ་བརྒྱབ། ཡོད་ཚར་ན་ཨ་ནི་ག་རེ་ཡིན་ན་ཅིག་བྱེད་ཀྱི་ཡོད་རེད། འདི་ཤོར་ན་ཨ་ནི་ང་ཚོ་དཔེ་དཀའ་ངལ་འཕྲད་ཀྱི་རེད། ཡ་ད་དེ་འདྲའི་འདྲ་བོ་བྱེད་ཡིན། ཨ་ནི་སྤྱི་ཡོངས་ནས་ད་ ཁྱེད་རང་ཚོ་ནམ་རྒྱུན་དོ་སྣང་གནང་བསྡད་མཁན་དེ་ནས་ཐུགས་སྣང་གནང་བསྡད་མཁན་དེ་ནས་ཡིན་པ་ཡིན་ན། ད་ང་ས་ཆ་ག་བ་ག་སར་འགྲོ་གི་ཡོད་རེད། ངས་བོད་སྐད་ནང་ནས་སྐད་ཆ་བཤད་ཀྱི་ཡོད་རེད། ཨིན་ཇིའི་ནང་ནས་བཤད་ཀྱི་ཡོད་རེད། མང་པོ་བཤད་ཀྱི་ཡོད་རེད། ཨ་ནི་ད་ལྟ་ས་གནས་འཐུས་མི་འདྲ་བོ་ཅིག་སྔོན་མ་གྲྭ་པ་མ་རེད་བ། ལགས་མ་རེད་མ་རེད། ལ། ཅིག་མེད་འགྲོ་བསམ་བྱུང་། ཅིག་སྐྱོར་སྟངས་འདིར་བལྟས་ནས་དཔེ་ཆ་བལྟས་བལྟས་མེད་འགྲོ་བསམ་བསམ་རེད་ཅིག་དེ་བྱེད་དུས། ག་རེ་ཟེར་དགོས་རེད། ད་རྒྱ་ནག་གི་ད་ལྟ། ད་རྒྱ་ནག་འཛམ་བུ་གླིང་ནང་ལོགས་ལ་ཡ་ད་དཔལ་འབྱོར་སྟོབས་ཆེ་ཤོས་གཉིས་པ་ཆགས་ཡོད་ཟེར། དེང་སང་དཔེ་ལྒང་བུ་ཕུ་རྒྱག་པ་ནང་བཞིན་བྱས་བྱས་ཞེ་པོ་ཅིག་འབོར་ཤོག་ཚ་པོ་ཆགས་བསྡད་ཡོད་རེད། ད་ལྟའི་དུས་ཚོད་དེ་ལ་ད་ཨ་མི་རི་ཀ་བ་ལ་སྟོབས་ཆེ་ཤོས་གཉིས་པ་ཁོ་ཚོ་ཡིན་ཟེར་ནས་ད་བཤད་ཀྱི་ཡོད་རེད། དེ་འདྲའི་ཅིག་གི་དུས་ཚོད་རེད། ཨ་ནི་ལུང་པ་གཅིག་ལ་དཔལ་འབྱོར་གྱི་སྟོབས་ཡོད་ན། ཨ་ནི་དམག་གི་སྟོབས་རྒྱས་ཡོང་གི་ཡོད་རེད། ཆབ་སྲིད་ཀྱི་སྟོབས་རྒྱས་ཡོང་གི་ཡོད་རེད། འོ་ད་ཡག་པོ་བྱེད་ཀྱི་ཡིན་ན་ཡག་པོ་བྱེད་ཡ་ཡོད་རེད། མ་བིན་བྱེད་ཀྱི་ཡིན་ན་མ་བིན་བྱེད་ཡ་ཡོད་རེད། རྒྱ་ནག་གཞུང་གིས་ད་ལྟ་བར་དུ་དྲང་པོ་བྱེད་ཡ་ཟེར་ཡ་དེ་ཁག་པོ་རེད་བ། ཡིན་ནའི་ད་རྒྱ་ནག་ནང་ལོགས་ལ་སྤྱི་ཡོངས་ཀྱི་ཡར་རྒྱས་མང་པོ་འགྲོ་ཡོད་རེད་དེ། ཡིན་ནའི་ཁོང་ཚོ་ལ་དཀའ་ངལ་མང་པོ་ཡོད་རེད། དེ་ཚོ་ང་ཚོ་ཉིན་རེ་ཉིན་རེ་བྱས་ནས་ད་ལྟ་ད་ང་ཚོ་བོད་རྒྱའི་དཀའ་རྙོག་སེལ་ཡ་གི་གཏན་ལ་ཕབ་པའི་སྲིད་བྱུས་དེ་དབུ་མའི་ལམ་གྱི་སྲིད་བྱུས་ཆགས་ཀྱི་ཡོད་དུས། ཨ་ནི་དབུ་མ་ཟེར་ནས་གསུངས་ཡོང་དུས་མཐའ་ཡོད་པ་ཅིག་ལ་ངོས་འཛིན་བྱེད་དགོས་རེད། མཐའ་གཅིག་དེ་བོད་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་དང་། དེ་ཚོ་ད་ང་ཚོ་འཛམ་བུ་གླིང་ནང་ལ་འགྲེལ་བཤད་བརྒྱབ་འགྲོ་བསྡད་ཀྱི་ཡོད་རེད། ད་ཁ་མ་ན་ནི་མ་ད་འགྲོ་བསྡད་ཀྱི་ཡོད་རེད། ང་ཚོ་མི་ཉུང་ཉུང་རེད། དཔལ་འབྱོར་གྱི་ནུས་པ་ཉུང་ཉུང་རེད། ང་འགྲོ་བ་ཡིན་ན་ག་ཚོད་སྙོབ་ཐུབ་ཀྱི་རེད། རེད་བ། རྒྱ་ནག་ནི་དཔལ་འབྱོར་གྱི་སྟོབས་ཡོད་རེད། མི་ཡོད་རེད། འོ་ད་ཁོང་ཚོ་རྒྱུ་ཡོད་རེད། ཚང་མ་ཡོད་དུས་ཙམ་པ་ལ་ཁོང་ཚོས་ད་བོད་ཀྱི་གནད་དོན་སྒང་ལ་སྐྱག་རྫུན་རྐྱང་རྐྱང་ཅིག་བཤད་ནས་འགྲོ་བསྡད་ཀྱི་ཡོད་རེད། ད་འདི་ལ་ཁ་གཏད་བཅག་དགོས། ང་ཚོ་དངོས་ཡོད་གནས་སྟངས་ཐོག་ནས་ཁ་གཏད་བཅག་པ་གཅིག་པོ་ཚད་ཀྱི་མ་རེད། འཛམ་བུ་གླིང་གི་ག་ཚོད་ཐུབ་ཐུབ་ཅིག་གི་རྒྱབ་སྐྱོར་རབ་ད་བྱེད་དགོས་ཀྱི་ཡོད་རེད་པ། ད་ད་ལྟ་སྟབས་ཡག་ནས་ཨ་མི་རི་ཀ་གཞུང་འདི་ང་ཚོ་རྒྱབ་སྐྱོར་ཡག་པོ་ཡོད་རེད། རེད་བ། དཔལ་འབྱོར་གྱི་ཐོག་ནས་ཡིན་ནའི་རེད། ཆབ་སྲིད་ཀྱི་ཐོག་ནས་ཡིན་ནའི་རེད། ཨ་མི་རི་ཀ་གཞུང་གཅིག་པུ་གཅིག་མ་གཏོགས་ང་ཚོ་བོད་སྒང་ལ་ཁྲིམས་ཡོད་མཁན་ཨ་མི་རི་ཀ་གཞུང་གཅིག་པུ་མ་གཏོགས་ཡོད་མ་རེད། རྒྱ་གར་གཞུང་གིས་ཡོད་མ་རེད། ད་ཡིན་ནའི་བཀའ་དྲིན་ཆེ་ཤོས་དེ་ངས་རྒྱ་གར་གཞུང་ཡིན་ཟེར་ནས་ག་དུས་ཡིན་ནའི་ལབ་བསྡད་ཀྱི་ཡོད། རྒྱ་གར་དབུས་གཞུང་ཡིན་ན་རེད། ས་གནས་སྲིད་གཞུང་ཡིན་ན་རེད། ཁོང་ཚོ་གིས་སང་ཉིན་ཐག་ཅིག་གཅོད་བྱས་བཙན་བྱོལ་བོད་གཞུང་ལབ་ཡ་དེ་དགོས་ཀྱི་མི་འདུག་ཟེར་ན་ཚར་བ་རེད། ད་ང་ཚོ་སྒྲུང་རྫོགས་ཚར་བ་རེད། དེ་བྱས་ནས་ང་ཚོའི་གནས་སྟངས་ང་རང་ཚོ་གི་ཚོགས་ནས་སློབ་དཔོན་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་ཆགས་པ་ནས་བྱས་རྗེས་ང་ཚོ་རྒྱ་གར་གྱི་ཡུལ་ཁྲིམས་དེ་ག་ཚོད་མཐུན་པ་བཟོ་དགོས་ཀྱི་འདུག་དེ་བྱས་པ་རྒྱ་གར་ཡུལ་ཁྲིམས་དང་མཐུན་པ་ཡིན་ན་རྒྱ་གར་གྱི་གཞུང་གི་རྙོག་དྲ་བཤད་དགོས་བྱུང་ནས་ལས་སླ་པོ་ཡོད་མ་རེད་པ། ང་ཚོ་ཁྲིམས་དང་མཐུན་པ་བསྡད་བསྡད་ན། འོ་དེ་འདྲ་ཡིན། ད་ད་ལྟའི་གཞུང་འདི་ཚོ་དཀའ་ངལ་ཡོད་མ་རེད། ད་ལྟ་བར་དུ་བསྡད་པ་ལ་དཀའ་ངལ་འཕྲད་ཡོད་མ་རེད། མ་འོངས་པ་ག་འདྲས་ཆགས་འགྲོ་ཡོད་མ་ང་ཚོ་ཞུ་ཐུབ་ཀྱི་མ་རེད། ཁྱེད་རང་ཚོ་རང་གིས་གཟིགས་སོང་ཨ། དེ་ལ་དྭགས་གཅིག་པུ་ལ། རྒྱ་གར་དང་རྒྱ་ནག་གི་འབྲེལ་བ་གཅིག་འཁྲུག་འགྲོ་དུས་ཙམ་པ་ལ། ད་འདས་པའི་ལོ་50ནང་ལོགས་ལ་རྒྱ་གར་གཞུང་འགྲོ་སོང་ག་ཚོད་བཏང་གི་འདུག་ད་ལྟ། ངས་མ་བཏང་གི་མེད་པ། རེད་བ། འོ་འདི་འདྲའི་གི་ད་འགྱུར་བ་མང་པོ་ཅིག་འགྲོ་བསྡད་ཀྱི་ཡོད་དུས། ཨ་ནི་འགྱུར་བ་དེ་ག་འདྲས་འགྲོ་གི་འདུག་ག་རེ་བྱེད་ཀྱི་འདུག་ང་ཚོ་མ་འོངས་པ་ག་རེ་ཆགས་ས་རེད། དེ་ཚོ་ཚང་མ་ཚོད་དཔག་བྱེད་ཐུབ་དགོས་ཀྱི་རེད། ཚོད་དཔག་བྱས་ན་ཨ་ནི་མ་འོངས་པ་གདོང་ལེན་བྱེད་དགོས་ཡ་དེ་འདྲས་ཡོད་ན་ད་ལྟ་ནས་གྲ་སྒྲིག་བྱེད་ཡ། མ་འོངས་པ་གོ་སྐབས་ཅིག་ཡོད་པ་ཡིན་ནའི་སྐབས་དེ་དུས་ཏག་ཏག་འཇུ་ཐུབ་ཡ་གི་གནས་སྟངས་ཅིག་སྒང་ལ་ང་ཚོ་བབས་ཐུབ་དགོས་ཀྱི་རེད། ཆབ་སྲིད་ཡིན་པ་ཡིན་ནའི་ད་ག་རང་རེད། དེ་ཡིན་དུས་ད་ད་ལྟ་རྒྱ་ནག་ལ་ཡ་ཕར་སྐད་ཆ་བཤད་བྱས་ཨ་ནི་ཅིག་ང་ཚོ་བོད་དཀའ་རྙོག་སེལ་ས་རེད་བསམ་ས་འདྲ་བོ་ཅིག་གི་གནས་སྟངས་མི་འདུག་ད་དེ་འདྲས་ཅིག་མེད་པའི་སྐབས་ལ་ཨ་ནི་ང་ཚོ་རྒྱལ་སྤྱིའི་ནང་ལོགས་ལ་ཕར་ཕྱིན་བྱས་ད་བོད་སྐོར་ལ་འགྲེལ་བཤད་རྒྱབ་ནས་རྒྱབ་སྐྱོར་ཐོབ་ཡ་དེ་ག་ཚོད་ཐུབ་ཐུབ་ཅིག་བྱེད་དགོས་པ། ད་དེ་བྱེད་དུས་ང་ཚོ་ག་ཚོད་ཐུབ་ཐུབ་ཅིག་འགྲོ་བསྡད་ཀྱི་ཡོད། ད་བཀའ་ཤག་སྐབས་16དུས་ཡུན་རིང་ལ་རྒྱལ་ཁབ་28ལྷག་ནང་ལ་བཅར་ཡོད་རེད། ད་ད་ལྟ་འགོ་བཙུགས་རྗེས་ཁ་སང་བཀའ་བློན་རྣམ་པ་ཚོ་དམ་བཅའ་ཕུལ་ཚར་ཟེར་ན་ཡང་མར་ལྡི་ལི་ལ་འགྲོ་དགོས་བྱུང་། འཇར་མ་ནི་འགྲོ་དགོས་བྱུང་། ཨ་རི་འགྲོ་དགོས་བྱུང་། འདུག་བྱས་ཚུར་སླེབས་ཚར་ཟེར་རེད། ད་བདུན་ཕྲག་གཉིས་སུ་འགྲོ་བ་རེད། ད་ནི་ད་ཕར་ཕྱིན་རྗེས་གཞི་ནས་ད་བཀའ་ཤག་ཚོགས་དགོས་ཀྱི་རེད་བ། དེ་ཚོ་གནད་དོན་མང་པོ་ཅིག་ད་ལྟ་དེ་ངས་མཐོང་བཞག་པ་དང་དེ་ཚོ་གང་ཡིན་པ་དེ་གའི་ཚང་མ་བཀའ་ཤག་ལ་སྙན་སེང་ཞུས། བཀའ་ཤག་ནང་ང་ཚོ་གོ་བསྡུར་བྱེད་དགོས་ཡ་དང་། ཡང་ནང་སྲིད་དང་ཟུར་དུ་གོ་བསྡུར་བྱེད་དགོས་ཡ། འཕྲོད་བསྟེན་དང་ཟུར་དུ་གོ་བསྡུར་བྱེད་དགོས་ཡ། ཤེས་རིག་དང་ཟུར་དུ་གོ་བསྡུར་བྱེད་དགོས་ཡ། དེ་གའི་ཚང་མ་ང་ཚོ་བྱེད་ཀྱི་ཡིན། ཨ་ནི་སྤྱི་ཚོགས་བདེ་དོན་སྐོར་ལ་ཡིན། ད་ལྟ་ད་ཁྱེད་རང་ཚོ་འདི་གཅིག་པོ་མ་རེད། ད་ཁྱེད་རང་ཚོ་ལ་བསྡད་ས་ཡོད་རེད་བ། ད་བོད་ནས་ཡོང་ཞིག་ཡོད། 1980 གྲངས། 90 གོ་གྲངས། 2000 ཚར་ཟིན་ཡོང་དུས་ས་དེ་ག་ཞིག་ཡོད་མ་རེད། ཁོང་ཚོ་ལ་ཁང་དགུ་ཅིག་ཡོད་མ་རེད་ད། ད་ཁོང་ཚོ་གྲངས་ཀ་དང་ད་སྡོད་ཁང་མེད་ཟེར་མཁན། ཁང་པ་མེད་ཟེར་མཁན་དེ་འདྲས་ཀྱི་མི་ཚང་1800ཡོད་རེད། ང་ཚོ་རྒྱ་གར་ནང་ལ་མི་ཁྲི་བདུན་རེད། ཚང་མ་བསྡོམས་ནས། ཨ་ནི་བལ་ཡུལ་ལ་མི་ཁྲི་གཅིག་རེད། ཁྲི་བརྒྱད། ཨ་ནི་འཛམ་བུ་གླིང་གཞན་པ་ཕར་ཚུར་བསྡོམས་ཁྲི་ལྔ་དྲུག་ཅིག་ཡོད་རེད། མི་འབུམ་གཅིག་དང་ཁྲི་གསུམ་བཞི་ཅིག་རེད། རེད་བ། དེ་བྱེད་དུས་ཙམ་པ་ཨ་ནི་ག་རེ་ཟ། ས་གནས་ཁག་ངས་ད་ལྟ་བཤད་བསྡད་དེ་ག་འདྲ་སྤྱི་ཚོགས་བདེ་དོན་གྱི་ལས་ཀ་འདི་ནང་ལོགས་ལ་ཡང་མི་ཚང་མི་ཁྲི་བརྒྱད། བལ་ཡུལ་དང་རྒྱ་གར་གཉིས་ལ་མི་ཁྲི་བརྒྱད་ནང་ལོགས་ནས་མི་ཁྲི་བརྒྱད་འདི་མི་ཚང་18000ནང་ལ་ཡོད་རེད་ད། རེད་བ། མི་ཚང་18000་ནང་ལོགས་ནས་མི་ཚང་1800་ལ་ཁང་པ་མེད་ཟེར་གྱི་ཡོད་རེད། མི་ཚང་1800་ལ། ད་དངུལ་ཅི་ཡང་མེད་མཁན་བོད་ནས་ཡོང་ཞིང་དངུལ་ཅི་ཡང་མེད་རྒྱུ་ཡིན་ན་ད་ང་ཚོ་ཨོ་རི་ས་དང་མན་སྤར་ལ་ཁང་པ་གང་ཚང་བརྒྱབ་ནས་སྤྲད་ཀྱི་ཡོད་རེད་ད། ད་སོ་སོ་སོའི་དཔལ་འབྱོར་གནས་སྟངས་ལ་ས་ཆ་བདམ་གྱི་ཡོད་རེད། དེའི་ཆེད་ད་མར་ལྷོ་ཕྱོགས་གཞིས་ཆགས་ཁག་ནང་ལྔ་ནང་ལོགས་ལ་ད་ཀོ་ལི་གྷལ་དང་ཧུན་སུར་བདམས་པ་ཡིན་ན་ཁང་པ་རྒྱག་ས་ས་ཆ་ཞིག་སྤྲད་ཀྱི་ཡོད་རེད། ཨ་ནི་དངུལ་འབུམ་བདུན་དང་ཕྱེད་ཀ་ཞིག་སྤྲད་ཀྱི་ཡོད་རེད། ད་ཁོང་ཚོ་ཅི་ཡང་མེད་སྐྱོ་དྲན་ག་རེད་བ། མོན་གྷོ་རུ་བདམས་པ་ཡིན་ན་ཁང་པ་རྒྱག་ས་ས་ཆ་གཅིག་དང་རྒྱ་གར་སྒོར་འབུམ་ལྔ་ཞིག་སྤྲད་ཀྱི་ཡོད་རེད། སྦེ་ལ་ཀུ་པེ་བདམས་པ་ཡིན་ན་ཁང་པ་རྒྱག་ས་ས་ཆ་གཅིག་དང་རྒྱ་གར་སྒོར་མོ་འབུམ་གཉིས་དང་ཕྱེད་ཀ་རེད། ཁང་པ་བརྒྱབ་ན་མ་གཏོགས་ང་ཚོ་སྤྲད་ཀྱི་མ་རེད། དེ་ཡང་ཁོ་དངུལ་སྤྲད་མཁན་ཚོ་ལ་ཁུངས་སྐྱེལ་དགོས་རེད་བ། ཁོ་ཁང་པ་བརྒྱབ་ཚར་ཡིན་ཟེར་ནས། འོ་དེ་ཚོ་བྱེད་དགོས་ཀྱི་ཡོད་དུས་ཙམ་པ་ད་ང་ཚོ་དེ་ག་རང་གཅིག་པོ་ལ་དངུལ་ཞེ་པོ་ཅིག་འགྲོ་གི་འདུག་ད་འདི་ང་ཚོ་དགོས་པ་གཉིས་རེད། གཅིག་འདི་ད་ལྟ་ཁང་པ་མེད་མཁན་ཚོ་ལ་ཁང་པ་སྤྲད་ཡ་གཅིག་བྱས། ཨ་ནི་ཕུགས་རྒྱང་རིང་པོ་གི་བོད་པའི་གི་འཐབ་རྩོད་དེ་མུ་མཐུད་ནས་གནས་དགོས་ཀྱི་ཡོད་ན་ང་ཚོ་བོད་མི་རུབ་སྡོད་གཞིས་ཆགས་ཚོ་ཡག་པོ་གནས་དགོས་ཀྱི་འདུག་ཨ། བོད་པ་ཚང་མ་ལོ་འཐོར་ཕྱིན་པ་ཡིན་ན་སྲན་མ་ནང་བཞིན་འཐོར་ཕྱིན་པ་ཡིན་ན་བྱུང་མ་ང་ཚོའི་གི་འཐབ་རྩོད་དེ་མུ་མཐུད་ནས་གནས་ཡ་ལ་དཀའ་ངལ་འཕྲད་ཀྱི་འདུག་ཨ། དེ་ཡིན་དུས་ཚང་མ་ང་ཚོས་ད་ལྟ་ལས་ཀ་ག་རེ་བྱེད་པ་ཡིན་ན་འཕྲལ་སེལ་གྱི་དཀའ་ངལ་དེ་སེལ་ཐུབ་ཡ་དང་ཨ་ནི་ཕུགས་རྒྱང་རིང་པོའི་གི་བོད་པའི་གི་འཐབ་རྩོད་དེ་རྒྱུན་གནས་ཐུབ་ཡ་གི་བསམ་བློ་དེ་བཏང་ནས་འགྲོ་བསྡད་ཀྱི་ཡོད་རེད། རེད་བ། ཨ་ནི། ད་ཕལ་ཆེར་དེ་འདྲ་ཞིག་མེད་འགྲོ། དེ་ཉིད་གཉིས་འགྲུབ་ཡའི་ཆེད་དུ་ཆབ་སྲིད་ཀྱི་ལས་དོན་སྒྲུབ་ཡ་ལ་རིག་པ་བཏང་དགོས་ཀྱི་ཡོད་རེད། འཛམ་བུ་གླིང་གི་ཆབ་སྲིད་ཤེས་དགོས་ཀྱི་ཡོད་རེད། རྒྱ་ནག་ལ་ག་རེ་འགྲོ་གི་ཡོད་མེད་ཤེས་དགོས་ཡོད་རེད། བོད་ནང་ལ་ག་རེ་བྱུང་གི་འདུག་ཤེས་དགོས་ཀྱི་ཡོད་རེད། ཉིན་རེ་ཉིན་རེ་གནས་ཚུལ་ལྟ་དགོས་ཀྱི་ཡོད་རེད་མ་གཏོགས་གཅིག་གིས་ང་སྲིད་སྐྱོང་ཡིན་ཟེར་ནས་ཚང་མ་ཤེས་ཡ་ཡོད་མ་རེད་ད། ཉི་མ་རྟག་པར་རེ་སྦྱངས་བསྡད་དགོས། ཨ་ནི་སོ་སོ་སྦྱངས་ན་མི་ལ་ཕར་བཤད་ཡ་ཡོད་རེད་བ། སོ་སོས་མ་ཤེས་ན་མི་ལ་ཕར་བཤད་ཡ་གང་ཡང་ཡོད་མ་རེད་བ། འོ་འདི་འདྲས་བྱས་བྱས་ད་ཆབ་སྲིད་ཀྱི་ལས་དོན་ཡག་པོ་སྒྲུབ་དགོས་ཡ་ཅིག་དང་སྤྱི་ཚོགས་བདེ་དོན་ཡག་པོ་སྒྲུབ་པ་བྱེད་པ་ལ་ད་ང་ཚོ་ལས་བྱེད་ཚོ་ཡག་པོ་དགོས་ཀྱི་རེད་བ། བོད་མིའི་སྒྲིག་འཛུགས་རྡ་རམ་ས་ལ་གི་སྒྲིག་འཛུགས་འགོ་ནས་ཕྱིན་ནས་ས་གནས་བར་དུ་ཅིག་ཚགས་ཚུད་པོ་དགོས་ཀྱི་ཡོད་རེད། ལས་ཀ་བྱེད་པ་ཡིན་ན་མྱུར་པོ་དགོས་ཀྱི་ཡོད་རེད། ཐག་ཆོད་པོ་དགོས་ཀྱི་ཡོད་རེད། འདུག་བྱས་ནས་འགྲོ་ཐུབ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་དེང་དུས་ཀྱི་འཕྲུལ་ཆས་ཚོ་བེད་སྤྱོད་བཏང་ཡ་ཚོ་ང་ཚོ་ད་ལྟ་བར་དུ་རྗེས་ལུས་ཐེབས་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་བརྟེན་ད་ལྟ་ཡིན་ནའི་ང་ཚོ་རྗེས་ལུས་མ་ཐེབས་པ་བྱས་ཤིང་། ད་དེང་སང་ཁྱེད་རང་ཚོ་ནི་ད་ལོ་ཆུང་བ་ཚོ་གོ་ཡོད་ནི་མ་གཏོགས་ཅིག་གི་རྒན་པ་ཚོ་ནི་ཞེ་དྲག་ཨིན་ཇིའི་གོ་ཡ་ཚུགས་མ་རེད་བ། Artificial Intelligence ཟེར་ཡ་དེ་འདྲ་ཡོད་རེད་ད། མིས་བཟོས་རིག་ནུས་ཟེར་ཡ་དེ་ཚོ། ད་དེ་ཚོ་དྲན་ག་དེ་གི་དེང་སང་འཛམ་བུ་གླིང་གི་ལས་ཀ་བྱེད་སྟངས་ཞེ་པོ་ཅིག་གི་འགྱུར་བ་བཏང་གི་ཡོད་རེད་ད། དེ་ཡིན་དུས་ད་ལོ་ནས་བྱས་ནས་ང་ཚོ་འགོ་བཙུགས་ཀྱི་ཡོད་ད། ཨ་ནི་འདི་ཁོ་ལས་སླ་པོ་ཡོད་མ་རེད་ད། ཁོ་ཅིག་དེ་བ་ཅིག་བཟོས་ཇ་བཟོས་པ་ནང་བཞིན་མ་རེད། གནས་ཚུལ་ཚང་མ་ཡར་བླུག་དགོས་སྐོར་དང་པོ། ཁང་པ་ཅིག་ནང་ཡིན་ན་ཁང་པ་ནང་གནས་ཚུལ་ཚང་མ་བླུག་ཨ་ནི་གཞུང་མང་ཁོ་ལ་བཀའ་བཏང་ཡ་ཡོད་རེད། ད་འདི་འདི་སྒྲུག་ནས་མར་བཏོན་ཤོག་ཟེར་ན་ཁོ་བཏོན་ཡོང་གི་རེད། ཁོ་མི་གི་ཡིག་སྣོད་ཚད་ཀ་ད་དེ་འདྲ་འགྲོ་གི་མ་རེད་ད། ཚང་མ་ཡར་བླུག་བཞག་ན། དེ་བྱེད་དུས་ང་ཚོ་ལས་ཀ་དཔེ་མང་པོ་བྱས་ཡོད་རེད། 1959་ནས་ཕྱིན་ནས་ད་ལྟ་བར་དུ་གི་ཡིག་ཆ་ཡོངས་སུ་རྫོགས་པ་ང་ཚོ་དེ་བྱེད་ཀྱི་ཡོད་རེད་ད། བཤེར་འབེབས་བྱེད་ཀྱི་ཡོད་རེད། ཨ་ནི་གྲངས་རྩིས་ངོ་བོ་ལ་བསྒྱུར་གྱི་ཡོད་རེད། བོད་བརྒྱུད་ནང་བསྟན་གྱི་སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་བཀའ་འགྱུར། བཀའ་འགྱུར་གྱི་པར་མ་མི་འདྲ་ཡོད་པ་ཚང་མ། བསྟན་འགྱུར་ཡོངས་སུ་རྫོགས་པ། བོད་མཁས་པ་གིས་རྩོམ་བཞག་པའི་དཔེ་ཆ་ཡོངས་སུ་རྫོགས་པ་ང་ཚོས་ད་གྲངས་རྩིས་ངོ་བོ་ལ་བསྒྱུར་གྱི་ཡོད་རེད། འདི་གིས་འཛམ་བུ་གླིང་འདི་མ་སྟོང་བར་དུ་ཅིག་གིས་ད་ལྟ་བར་དུ་ང་ཚོས་ངོམ་བསྡད་ཡ་འདི་སངས་རྒྱས་ཀྱི་བསྟན་པ་རེད་བ། འདི་སངས་རྒྱས་ཀྱི་བསྟན་པའི་ནང་ཆོས་གསུངས་བཞག་པ་ཡོངས་སུ་རྫོགས་པ་ཅིག་ང་ཚོ་ཉར་ཚགས་བྱེད་ཐུབ་ཀྱི་ཡོད་རེད། ད་ཉམས་ལེན་བྱེད་མཁན་ཡོད་མེད་ཟེར་མཁན་འདི་གནས་ཚུལ་ཁག་ཁག་རེད་བ། འདི་མི་སོ་སོས་བསམ་བཏང་ཡ་རེད། འོ་འདུག་བྱས་བྱས་ད་ང་ཚོ་ལས་ཀ་བྱེད་སྟངས་ཀྱི་ཐོག་ནས་ཡིན་ནའི་རེད། བསམ་བློ་བཏང་སྟངས་ཀྱི་ཐོག་ནས་ཡིན་པ་ཡིན་ནའི་རེད། དེ་ཚོའི་ཐོག་ནས་ཅིག་འཕྲལ་སེལ་གཅིག་པུ་མ་ཡིན་པའི་གི་ཕུགས་འཕེར་ཡོང་ཡ་གི་འདུག་བྱས་ནས་ད་གང་ལྟར་ང་ད་ལྟ་ཕར་ཚུར་འགྲོ་བསྡད་དུས་ང་ཚོ་ལ་མཐོང་ཏོག་ཙམ་ཡོང་ཡ་དེ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་བརྟེན་ནས་ཡོང་གི་ཡོད་རེད་བ། རྒྱལ་བ་རིན་པོ་ཆེ་གིས་འདས་པའི་ལོ་བཅུ་ཕྲག་ལྔ་དྲུག་ནང་ལོགས་ལ་འཛམ་བུ་གླིང་ལ་སྐོར་ར་སྐྱོན་གནང་བྱས། ཨ་ནི་མི་ཐུག་འདུག་ཕྱིན་ད་རྒྱལ་བ་རིན་པོ་ཆེ་དངོས་གནས་ད་ཞི་བའི་དེད་དཔོན་ཟེར་ན་ནི་ཞི་བདེའི་དེད་དཔོན་ཟེར་ན་ནི་འཛམ་བུ་གླིང་ནང་ལོགས་ལ་ཕལ་ཆེར་རྒྱལ་བ་རིན་པོ་ཆེ་ནང་བཞིན་ཅིག་གི་ད་དེང་སང་དུས་ཚོད་ལ་ཡོད་མ་རེད་ད། མི་མང་ཚང་མ་ལོག་བརྩི་བཀུར་ཞེ་པོ་ཅིག་ཞུ་གི་ཡོད་རེད་བ། ད་འདི་ལ་བརྟེན་ནས་ང་ཚོ་ལ་གུས་བརྩི་ཏོག་ཙམ་ཡོང་གི་ཡོད་རེད། དེ་ཡིན་དུས་དེ་འདྲའི་གི་དུས་ཚོད་ཅིག་ལ་ད་ལྟ་རྒྱལ་བ་རིན་པོ་ཆེ་ཞལ་བཞུགས་པའི་སྐབས་དེ་ལ་ང་ཚོས་ཀྱི་རྒྱ་གར་གཞུང་གཙོས་པའི་གི་ཨ་རི་གཞུང་གཙོས་པའི་གི་གཞུང་གཞན་པ་ཚོ་ལ་འབྲེལ་བ་བྱེད་སྟངས་དེ་ང་ཚོ་སྒྲིག་འཛུགས་དང་ལྡན་པ་ཅིག་བཟོ་དགོས་ཀྱི་ཡོད་རེད། Structured བཟོ་དགོས་ཀྱི་ཡོད་རེད། Institutionalize བྱེད་དགོས་ཀྱི་ཡོད་རེད། ཨིན་ཇིའི་སྐད་ནང་ལ་བཤད་པ་ཡིན་ན། ཨ་ནི་ང་ཚོ་དཔོན་རིགས་ག་ཚོད་མཐོ་བ་ཐུག་ཐུབ་ཡ་གི་འབད་བརྩོན་ཞུ་དགོས་ཀྱི་ཡོད་རེད་ད། ར་འདི་ཐུབ་པ་ཡིན་ན་ང་ཚོའི་visibility མི་གི་མཐོང་རྒྱ་དེ་ཚོ་ཡོད་རེད། ཨོ་བོད་ཀྱི་གནད་དོན་ཟེར་ཡ་དེ་གཅིག་གནས་བཞག་ཟེར་ཡོད་རེད་བ། འོ་འདུག་བྱས་བྱས་ད་གནས་སྟངས་མང་པོ་ཞེ་པོ་ཅིག་ཡོད་རེད། ད་ངས་མང་པོ་ཞེ་པོ་བཤད་བསྡད་ན་ནི་ཁྱེད་རང་ཚོ་ཚང་མ་ལོག་ཡང་མགོ་ཡ་ཚོས་ཀྱི་མ་རེད། ཨ་ནི་ང་ཚོས་ད་འདས་པའི་ལོ་ལྔ་རིང་ག་ལ་ག་ཚོད་ཐུབ་ཐུབ་ཧུར་ཐག་འབད་ཐག་ཞུས་པ་ཡིན། ད་འབྱུང་འགྱུར་གྱི་ལོ་ལྔ་དེ་ནང་ལོགས་ལ་གང་ལྟར་རིག་པ་བཏང་གི་རེད། ངས་ལབ་གི་ཡོད། གཞན་པ་གང་ཡིན་ནའི་མིན་ནའི་འཇམ་དཔལ་དབྱངས་ཀྱི་རལ་གྲི་དེ་ནས་ཐིགས་པ་གཅིག་གནང་ཡོད་ས་རེད་ལབ་ཡིན་དེ་ལ། དེ་བྱེད་དུས་ཨ་ནི་གནས་ཚུལ་ཤེས་པ་ཡིན་ནའི་ཁོ་གཅིག་དཔྱད་པ་བྱེད་སྟངས་དང་དེ་ཚོ་བསམ་སྟངས་དང་དེ་ཚོ་ཁྱད་པར་ཞིག་ཡོང་གི་འདུག་ཨ་ནི་མི་ལ་སྐད་ཆ་བཤད་རྒྱབ་སྐྱོར་བྱེད་སྟངས་ཞེ་པོ་ཅིག་ཁྱད་པར་ཡོང་གི་རེད། ལུང་པ་རེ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 ་གི་གནས་སྟངས་ཤེས་དགོས་ཀྱི་ཡོད་རེད་མ་གཏོགས་ཅིག་ད་ག་ཕྱི་རྒྱལ་འགྲོ་སྤྲོ་འཆམ་འགྲོ་དེ་ནི་མ་རེད་ད། དེང་སང་ང་འདི་ཕར་ཚུར་འཁྱམ་ག་འགྲོ་གི་ཁོ་ར་མེད། དུས་ཚོད་ཏོག་ཙམ་རག་སོང་ན་ཉལ་བསྡད་ཀྱི་ཡོད། གཉིད་ཁུག་ན་མ་གཏོགས་ཅིག་རྦད་ཨ་ནི་ས་གནས་གཅིག་ནས་འགྲོ་གཅིག་ནས་འགྲོ་གཅིག་ནས་འགྲོ་རྦད་གཟུགས་པོ་ཞེ་པོ་ཐང་ཆད་ཀྱི་འདུག་བ། ཨ་ནི་ལོ་སྔོན་མ་ནང་བཞིན་ཆུང་ཆུང་མ་རེད་བ། ད་60་བརྒལ་ཚར་བ། དེ་བྱེད་དུས་ཙམ་པ་ཨ་ནི་འབྱུང་འགྱུར་ལོ་5་ནང་ལོགས་ལ་ང་ཚོའི་ངོས་ནས་ཆབ་སྲིད་ཀྱི་ཐོག་ལ་ཡིན་ནའི་རེད། སྤྱི་ཚོགས་བདེ་དོན་ཐོག་ལ་ཡིན་ནའི་རེད། ག་ཚོད་ཐུབ་ཐུབ་ཀྱི་ཨ་ནི་ཧུར་ཐག་པ་ཐག་ཞུ་གི་ཡིན། ཁྱེད་རང་ཚོས་ཀྱི་ཡིད་ཆེས་ཅིག་བྱས་པ་རེད། ཨ་ནི་རྐུབ་བཀྱག་འདི་སྒང་ལ་བསྐྱལ་བ་རེད། ང་རང་ཡིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་འདི་ལྟ་བུ་ཅིག་གི་འོག་ལ་ཡ་དབུ་འོག་དཔུང་འདེགས་ཞུ་ཡས་ཀྱི་གོ་སྐབས་ཅིག་བྱུང་སོང་བསམ་ཡ་དང་། མི་མང་གི་ཞབས་ཞུ་ཡས་ཀྱི་གོ་སྐབས་ཅིག་བྱུང་སོང་བསམ་ནས། ཅིག་མིའི་སྒང་ལ་དཔོན་པོ་བྱས་བྱས་མར་བཀའ་བཏང་ནས་བསྡད་ཡས་ཀྱི་བསམ་བློ་དེ་ཡོད་མ་རེད། མི་མང་གི་ཞབས་ཕྱི་ཞུ་མཁན་ཡིན་བསམ་ནས་བསམ་བློ་བཏང་ནས། ང་ཚོ་ཐ་སྙད་བེད་སྤྱོད་བཏང་བ་སྐབས་ལ་ཡིན་ནའི་བཀའ་ཤག་གིས་གནང་བ་ཡིན་ཟེར་ཚོ་མ་ལབ་ཟེར་ལབ་དགོས། བཀའ་ཤག་གི་ཞབས་ཕྱི་ཞུ་བ་ཡིན། ལས་བྱེད་ལས་ཁུངས་ཡིན་ནའི་ང་ཚོས་མི་མང་ལ་ཞབས་ཕྱི་ཞུ་བ་ཡིན། འདི་བྱས་པ་ཡིན་ཟེར། བཀའ་ཤག་གིས་མར་གནང་ཡོད་ཟེར། ཨ་ནི་བཀའ་ཤག་དེ་མཐོ་པོ་ཞེ་པོ་ཡིན་པ་དང་ཕར་ཕྱོགས་དེ་དམའ་བོ་ཡིན་པ་འདྲ་པོ་ཅིག་འདུག་བ། སྐད་ཆ་བཤད་སྟངས་ནས་ཧ་གོ་གི་རེད་བ། མིས་ཕར་ཕྱོགས་དེ་ལ་མཐོང་ག་འདྲས་སྤྲད་ཀྱི་ཡོད་མེད་དེ། འོ་འདི་འདྲས་ཁྱད་པར་འགྲོ་གི་རེད། ཨ་ནི་སྤྱི་འཐུས་ཀྱི་ཆབ་སྲིད་ལ་ནི་ང་ཚོ་ཞེ་དྲག་ཇུས་གཏོགས་བྱེད་ཀྱི་མེད། ཇུས་གཏོགས་བྱེད་ཀྱི་མེད་ཟེར་ན་སྔོན་མ་ལོ་5་རིང་ག་ལ་ང་ཚོ་ཇུས་གཏོགས་བྱེད་ཀྱི་མེད་ཟེར་ལ་ཡིན། ང་སྤྱི་འཐུས་ནང་ལོ་20་བསྡད་ཚར་རེད། རེད་བ། སྤྱི་འཐུས་ཀྱི་ཕྱག་ལས་གནང་དགོས་ཡ་དེ་གནང་གི་རེད། ཨ་ནི་གྲོས་ཚོགས་ལ་ཕར་ཚུར་གསུང་ཡ་ཚོ་རྣམ་པ་ཚོ་སེམས་ཁྲལ་ཞེ་དྲག་གནང་དགོས་མ་རེད། རེད་བ། དེ་གལ་ཡོད་མ་རེད། དེ་ང་ཚོ་ནང་མི་གཅིག་འདྲ་བོ་རེད། ཙི་ཙི་སྡུག་རེད་མི་ཙི་འདྲ་བོ་ལག་རེད་ཙི་གི་རེད། དེ་ཞེ་པོ་ཞེ་པོ་ཆེ་བ་བཟོ་ཡ་གལ་མི་འདུག་བ། ཞེ་པོ་ཧང་སང་ཡ་ང་ཚོའི་ད་མི་ཚེ་ཕྱོགས་གཅིག་ནས་བལྟས་པ་ཡིན་ན་ཐུང་ཐུང་རེད། ཕྱོགས་གཅིག་ནས་བལྟས་ན་རིང་པོ་རེད། རེད་བ། མི་ཚེ་ཐུང་ཐུང་བསམ་བཏང་བ་ཡིན་ན་ནི་དུས་ཚོད་ཏོག་ཙམ་ཡོད་པ་དེ་གི་ཕར་ཚུར་ཁོང་ཁྲོ་རྐྱང་རྐྱང་བསླངས་བྱས་ཚིག་རྩུབ་པོ་འདྲ་བོ་རྐྱང་རྐྱང་བཤད་བྱས་སོ་སོ་ཞེ་པོ་ཡིན་བསམ་ན་ལྐུགས་པ་རེད་ད། ཐ་མ་གཤིས་ཀ་ལྷ་མོ་འདི་ལ་སོ་སོ་དྲི་བ་རྐྱང་ལན་རྒྱག་ཡོད་མ་གཏོགས་ཅིག་གཞན་པ་སུ་གཅིག་ལན་རྒྱག་ཡོད་མ་རེད་བ། སོ་སོས་ག་རེ་བྱས་ཡོད་མེད་དེ་སོ་སོས་ཤེས་ཀྱི་རེད་བ་ད། མི་ལ་ཕན་ཐོགས་ཡོད་བསམ་ན། ངའི་མི་ཚེ་འདི་མི་ལ་ཕན་ཐོགས་ཅིག་བྱུང་སོང་བསམ་ན། ཨ་ནི་ཤི་དུས་ཙམ་པ་ལ་ལྷོད་ལྷོད་བྱས་ནས་ཤི་ཡ་ཡོད། ད། མི་ལ་གནོད་རྐྱང་རྐྱང་སྐྱེལ་བསྡད་པ་ཨ་ནི་གཤིས་ཀ་ལྷ་མོ་དེ་ལ་ཨ་ནི་སོ་སོའི་སེམས་དངངས་སྐྲག་སྐྱེས་བྱས་ཨ་ནི་སྐྱེ་བ་ཕྱི་མ་དེ་ག་འདྲ་རེ་ལེན་འགྲོ་ཡོད་མེད་ཧ་མ་གོ། རེད་བ། འོ་འདི་འདྲ་བྱེད་མ་དགོས་ན་ཆེ་ཆུང་ལ་མ་ལྟོས་པའི་གི་སོ་སོ་སོའི་གི་གནས་སྟངས་ལ་དཔག་པའི་གི་སྤྱི་ཚོགས་ནང་ལོགས་ལ་བག་ཕེབས་པོ་དང་ཞི་འཇམ་ཡོང་ཡ་དང་སྤྱི་ཚོགས་ལ་ཕན་ཐོགས་ཡ་ཅིག་བྱུང་བ་འདྲ་བོ་བྱས་ན་ཚང་མ་ལ་ཕན་ཐོགས་ཡོང་གི་རེད། ཁྱེད་རང་ཚོ་དེ་ས་དེ་ག་ཚོད་རེད། སུམ་མདོ་ཡིན་པ་ཡིན་ནའི་ཨ་ནི་སུམ་མདོ་གི་ད་དེ་ག་ས་འགོ་པ་ཡོད་རེད། ས་གནས་འཐུས་མི་ཡོད། ས་གནས་གཅིག་རེད་གཉིས་རེད་སུམ་མདོ་ལ། ས་གནས་གཅིག་རེད། གཅིག་རང་རེད་བ། ཧན་ལེ་གཅིག་པོ་གཉིས་རེད་བས། ཧན་ལེ་གཅིག་པོ་གཉིས་རེད། འོ་འདུག་བྱས་ནས་ས་གནས་འཐུས་མི་ཡོད་རེད། ཨ་ནི་ཁྱེད་རང་ཚོ་ཟུར་པ་ཚོ་ཡོད་རེད། ད་ཉམས་མྱོང་ཡོད་པ་ཕར་ཚུར་འདུག་བྱས་ནས་སུམ་མདོ་ལ་རྙོག་དྲ་མི་འདུག་ཟེར་ཡ་ཅིག་བྱུང་བ་ཡིན་ན་ང་ཚོ་བློ་བདེ་པོ་འདུག་བ། རོགས་བྱེད་དགོས་ནས་བྱེད་མཁན་གྲོགས་པོ་ཅིག་ཡོད་རེད་བ། ད་རྙོག་དྲ་རྐྱང་རྐྱང་བཤད་དེ་ད་དུང་རོགས་བྱེད་ཤོག་ཟེར་ན་ནི་ཅག་སེམས་པོ་འདུག་བ་དེ་ཚོ། རེད་བ། ཁྱེད་རང་ཚོ་དེ་ལ་རྙོག་དྲ་མེད་ཨ་ནི་ལས་བྱེད་ལས་ཁུངས་རྙོག་དྲ་བཟོ་གི་མ་རེད། ལས་བྱེད་ལས་ཁུངས་ཀྱི་ནང་སྲིད་རྙོག་དྲ་བཟོ་གི་མ་རེད། ནང་སྲིད་ཀྱི་བཀའ་ཤག་རྙོག་དྲ་བཟོ་གི་མ་རེད། ང་ཚོ་དུས་ཚོད་ཐེ་བ་ཡོད་པ་དེ་ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ཤུགས་རྒྱབ་ཆོག་གི་རེད་བ། གཞན་པ་ང་རང་ཚོ་ནང་ལོགས་ཀྱི་རྙོག་དྲ་རྐྱང་རྐྱང་ནང་ལ་འཁོར་བྱས་དུས་ཚོད་འཕྲོ་བརླག་བཏང་། རེད་བ། ཨ་ནི་རྗེས་མ་གྲུབ་འབྲས་སྟོན་ཡ་མེད་སྐྱོ་ཆགས་འགྲོ་གི་རེད། འོ་དེ་འདྲའི་འདྲ་བོ་ཅིག་བསམ་བློ་དེ་འདྲའི་འདྲ་བོ་ཅིག་ཐུགས་རྗེ་ཆེ། ཡ།